དང་རྫོགས་རིམ་གྱི་རྣམ་གཞག་བཤད་པ། ལམ་ལ་བོགས་དབྱུང་བའི་མཆོད་པ་བཤད་པ་གསུམ་ཡོད་པ་ལས་དང་པོ་གསུམ་སྟེ། གཉིས་པ་ལ་རྫོགས་རིམ་གྱི་དབྱེ་བ་བསྟན་པ་དང་དེ་དག་གི་གནད་བསྡུ་བ། སྒོམ་པའི་རིམ་པ་བཤད་པ་གསུམ་ཡོད་པ་ལས་གསུམ་པ་རེད། གསུམ་པ་ལ་རང་བྱིན་རླབས་ཀྱི་རྫོགས་རིམ་བཤད་པ། འོད་གསལ་ཕྱག་ཆེན་གྱི་རྫོགས་རིམ་བཤད་པ། དབྱེར་མེད་ཟུང་འཇུག་གི་རྫོགས་རིམ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་བཤད་པའི་སྐབས་དེ་རེད། དེ་ལ་འོད་གསལ་སྒོམ་པའི་རྣམ་དབྱེ་བཤད་པ་དང་འོད་གསལ་སྒོམ་པའི་ཚུལ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་ཁ་སང་གོང་དུ་དེ་ནས་འོད་གསལ་སྒོམ་པའི་གི་རྣམ་དབྱེ་དེ་དེ་ནས་ཟེར་ནས་ད་ཞུ་གྲུབ་པ་འདྲ་ཅིག་རེད། ད་དེ་ལ་སྤྱིར་བཏང་གི་དེ་ནས་འོད་གསལ་གྱི་འོད་གསལ་ཟེར་གྱི་དེ་ལ་སྤྱི་དོན་གྱི་འོད་གསལ་ཟེར་དེ་ནས་ད་དབུ་མ་ལ་སོགས་པ་གི་ཐུན་མོང་དུ་བཤད་རྒྱུ་གི་དེ་ནས་སྟོང་ཉིད་ཀྱི་ལྟ་བ་ཞིག་དེ་ནས་ཐུན་མོང་མ་ཡིན་པ་སྦས་དོན་གྱི་འོད་གསལ་གསུངས་དེ་ནི་དེ་ནས་སྒོམ་སྟོབས་ཀྱི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་སོང་ལྟུང་བ་བཞི་པ་འོད་གསལ་དེ་ཞེས། དེ་ལྟ་བུའི་འོད་གསལ་དེ་ལ་ཡང་། དེ་ནས་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་སོང་དཔེའི་འོད་གསལ་མཐར་ཐུག་དང་། དེ་ནང་བཞིན་ཅན་གྱི་དེ་ནས་ད། གཟུང་འཛིན་གྱི་འཇུག་པ་མཐའ་དག་ཞི་བའི་གི་དེ་ནས་དོན་གྱི་འོད་གསལ། དེ་འདྲ་ཟེར་དེ་ནི་དེ་ནི་རྣམ་པ་གཉིས་ཤིག་དེ་ནི་དོན་གྱི་འོད་གསལ་དེ་ལ་ཡང་། དེ་ནི་སློབ་པ་ཟུང་འཇུག་གི་འོད་གསལ་དང་ནི་མི་སློབ་ཟུང་འཇུག་གི་འོད་གསལ་ལ་སོགས་པ་དེ་འདྲའི་གི་སྒོ་ནས་དེ་ནི་ད་འོད་གསལ་གྱི་རྣམ་དབྱེ་དེ་ཚོ་ཐམས་ཅད་དེ་གོང་དུ་ཞུས་གྲུབ། ད་དེ་ནི་འདི་ནི་འོད་གསལ་སྒོམ་ཚུལ་དེ་བཤད་ལ་རེད། དེ་ནས་གཉིས་པ་འོད་གསལ་སྒོམ་པའི་ཚུལ་ནི། འོད་གསལ་སྒོམ་པ་ལ་འཕགས་པ་ཡབ་སྲས་སྒྱུ་ལུས་དངོས་འགྲུབ་དགོས་པར་བཞེད་ལ། རླུང་དབུ་མར་ཞུགས་གནས་ཐིམ་གསུམ་གྱི་ཉམས་མྱོང་ཐོན་པ་ཞིག་ནི་ངེས་པར་དུ་དགོས་ཏེ། དེ་ལས་གཞན་པས་ནི་སྦས་དོན་གྱི་འོད་གསལ་མཚན་ཉིད་པ་འདྲེན་པར་མི་ནུས་སོ། འོ་ད་དེ་གསུངས་པར། ད་འདི་གི་སྟེང་ན་ཚིག་གི་སྟེང་ན་ཏོག་ཙམ་ཞིབ་ཆ་ཅིག་དགོས་ཀྱི་འདུག་རེད་བ། འོད་གསལ་སྒོམ་པ་ལ་འཕགས་པ་ཡབ་སྲས་སྒྱུ་ལུས་དངོས་འགྲུབ་དགོས་པར་བཞེད་གསུངས་འདུག་ན་དེ་གསུངས་འདུག་ད་འདི་སྒོམ་པ་ལ་ཟེར་གྱི་དེ་ད་འགྲིག་གི་མི་འདུག་ད་ཏོག་ཙམ་ཞིབ་ཆ་དགོས་ཀྱི་འདུག་འདི་ལ། ང་ཚོའི་ནམ་རྒྱུན་ག་རེ་རེད་ཟེར་དུས་དེ་ལ་དཔེར་ན་དེ་ནས་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་རྒྱུད་ལ་སྐྱེ་བ་དང་ནི་བྱང་ཆུབ་སེམས་བསྐྱེད་སྒོམ་པ་གཉིས་ཀྱི་སྟེང་ན་ཁྱད་པར་ཆེ་པོ་ཡོད་རེད་བ་ད། དཔེར་ན་དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པའི་གང་ཟག་ཞིག་གིས་མར་ཤེས་དྲིན་དྲན་ལ་སོགས་པ་གི་རྒྱུ་འབྲས་མན་ངག་བདུན་ཉམས་སུ་ལེན་པའི་གང་ཟག་དེ་གིས་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་གྱི་ཡོད་རེད། བྱང་ཆུབ་སེམས་སྒོམ་གྱི་ཡོད་རེད་བ། ཡིན་ན་དེ་གང་ཟག་དེ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་མ་རེད། དེ་ནང་བཞིན་ཟེར་དེ་ནི་དཔེར་ན་དེ་ནི་བསྐྱེད་རིམ་པའི་གང་ཟག་ཅིག་གིས་ད་རིག་འཛིན་དང་རྗེས་གཞག་གི་སྒོ་ནས་དེ་ནི་འོད་གསལ་ཉམས་སུ་བླང་བ་ཡིན་ན་དེ་འདྲའི་གང་ཟག་དེ་གིས་འོད་གསལ་སྒོམ་གྱི་ཡོད་རེད། དེ་ཡིན་ན་འོད་གསལ་རྒྱུད་ལ་སྐྱེས་ཡོད་མ་རེད་བ། དེའི་རྒྱུ་མཚན་གྱིས་འོད་གསལ་སྒོམ་པ་པོ་གང་ཟག་ཡིན་པ་ལ་སྒྱུ་ལུས་དངོས་འགྲུབ་དགོས་རེད་ཟེར་ནས་ཀྱི་འདི་གི་ཚིག་དེ་ལ་ཞིབ་ཆ་ཟེར་དགོས་འདུག་འོད་གསལ་སྒོམ་ཟེར་འདི་སྐབས་ནས་འོད་གསལ་སྒོམ་ཟེར་ནས་ཀྱི་དེ་ག་རེ་ལ་གོ་དགོས་འདུག་ཟེར་ན། འོད་གསལ་མངོན་དུ་བྱེད་པ་ལ་ཟེར། དེ་འདྲ་ཅིག་ལ་གོ་དགོས་འདུག་མ་གཏོགས་སྤྱིར་བཏང་གི་འོད་གསལ་སྒོམ་པ་ཙམ་ལ་བསམ་བློ་བཏང་ན་དེ་དགོས་མི་འདུག་རེད་བ། དཔེར་ན་ངེད་ཀྱི་མཁྱེན་གསུམ་རྒྱུད་ལ་སྐྱེ་བར་བྱེད་པ་ལ་མ་རེད། མཁྱེན་གསུམ་སྒོམ་པར་བྱེད་པ་ལ་མཁྱེན་གསུམ་རྒྱུད་ལ་སྐྱེ་དགོས་ཡོད་མ་རེད་བ། ད་ཤེར་ཕྱིན་གྱི་སྐབས་སུ་དེ་ནི་མཁྱེན་གསུམ་སྒོམ་དགོས། དཔེར་ན་རྣམ་མཁྱེན་ཉམས་སུ་ལེན་པའི་གང་ཟག་ཡིན་པ་ལ་དེ་ནི་རྣམ་མཁྱེན་རྒྱུད་ལ་སྐྱེ་དགོས་མི་འདུག་བ། དེ་ནང་བཞིན་ཟེར་དེ་ནི་འདི་ནི་འོད་གསལ་སྒོམ་པའི་གི་གང་ཟག་ཡིན་པ་ལ་འོད་གསལ་རྒྱུད་ལ་སྐྱེ་དགོས་གི་མི་འདུག་དེ་ནི་འོད་གསལ་སྒོམ་པ་ལ་ག་རེ་དགོས་གི་འདུག་ཟེར་དུས་ད། སྤྱིར་བཏང་གི་དེ་ནི་གང་ཟག་སུ་དང་སུ་ཡིན་ན་མདོར་ན་བླ་མ་མཆོག་གི་གང་ཟག་ཅིག་གིས་འོད་གསལ་སྒོམ་ན་ཡང་ཆོག་གི་ཡོད་རེད་བ་ད། དེ་འདྲ་ཅིག་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་མཐའ་གཅིག་ཏུ་འདི་དགོས་གི་མི་འདུག་ཡིན་ན་འདི་སྐབས་ཀྱི་འོད་གསལ་སྒོམ་པ་ལ་ཟེར་འདུག་ཀྱི་འདི་དེ་ནི་གོ་བ་ཅིག་རྒྱག་དགོས་འདུག་འདི་དོན་དག་དེ་ག་རེ་ལ་རྒྱག་དགོས་འདུག་ཟེར་ན་འོད་གསལ་མངོན་དུ་བྱེད་པ་ལ་ཟེར། ད་དཔེ་དོན་གྱི་འོད་གསལ་གང་རུང་ཅིག་མངོན་དུ་བྱེད་པ་ལ་དེ་ནི་སྒྱུ་ལུས་འགྲུབ་དགོས་པར་བཞེད་གསུངས་འདུག་ན། ད་དཔེའི་འོད་གསལ་མཐར་ཐུག་མངོན་དུ་བྱས་ན་ཡང་མ་དག་པ་སྒྱུ་ལུས་མངོན་དུ་བྱས་འགྲོ་གི་ཡོད་རེད། དེ་ནང་བཞིན་ཅན་གྱི་དོན་གྱི་འོད་གསལ་མངོན་དུ་བྱས་ན་དག་པ་སྒྱུ་ལུས་མངོན་དུ་བྱས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་དེ་ལ་འོད་གསལ་མཐར་ཐུག་འོད་གསལ་མངོན་དུ་བྱེད་པ་ཅིག་གང་ཟག་ཅིག་ཡིན་ནས་བཟུང་སྟེ་ད་ངེས་པར་ཅན་དུ་དེ་གི་སྒྱུ་ལུས་འགྲུབ་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་འདྲ་ཅིག་གི་སྟེང་ནས་བསམ་བློ་བཏང་ན་རེད་བ། འཕགས་པ་ཡབ་སྲས་ཀྱིས་དེ་འདྲ་གསུངས་འདུག་ཟེར། རླུང་དབུ་མར་ཞུགས་གནས་ཐིམ་གསུམ་ལས་སད་པའི་མྱོང་བ་ནི་ངེས་པར་ཅན་དུ་ཐོན་དགོས་ཟེར། ད་དེ་དགོས་ཀྱི་ཡོད་རེད། ད་འོད་གསལ་མངོན་དུ་བྱེད་པ་ལ། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལས་སོང་བའི་ལྟུང་བ་བཞི་པ་དེ་ལ་དེ་ནི་འོད་གསལ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ཟེར་དགོས་རེད་མ་གཏོགས། ཡང་ཅིག་ནམ་རྒྱུན་གྱི་ཁ་རོག་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་ཟེར་ན་ད་དེ་ཤི་བའི་སྐབས་སུ་དེ་ཡོང་གི་ཡོད་ཟེར་གི་འདུག་གཉིད་ཀྱི་སྐབས་སུ་ཡང་ཡོང་གི་ཡོད་ཟེར། ད་ཁ་སང་གོང་དུ་ནས་མང་པོ་ཅིག་གསུངས་སོང་བ། དེ་འདྲ་ཡིན་དུས་དེ་ལ་ད་སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལས་སོང་བའི་ལྟུང་བ་བཞི་པ་ཅིག་ངེས་པར་ཅན་དུ་འདྲེན་དགོས་ཀྱི་རེད། དེ་འདྲ་མ་འདྲེན་པ་ཡིན་ན་དེ་འདྲའི་གང་ཟག་དེ་གི་རྒྱུད་ལ་འོད་གསལ་མངོན་དུ་བྱེད་ཟེར་གི་མ་རེད་ཟེར། ལམ་གྱི་འོད་གསལ་མངོན་དུ་བྱེད་དགོས་ཡོད་རེད་བ། ལམ་གྱི་འོད་གསལ་མངོན་དུ་བྱེད་དུས་ལམ་གྱི་འོད་གསལ་ཟེར་གྱི་དེ་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་དུས། སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པའི་ལྟུང་བ་བཞི་པ་དེ་ལ་འོད་གསལ་ཟེར་གི་ཡོད་རེད་བ་ད། སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལས་ཟད་པའི་དྲང་པོའི་ལྟུང་བ་བཞི་པ་དེ་ལ་འོད་གསལ་ཟེར། མཛུབ་བཙུགས། དེ་བཙུགས་ཚར་དུས་དེ་ལ་ད་དེ་འདྲ་ཅིག་དེའི་འོད་གསལ་དེ་ཉིད་མངོན་དུ་བྱེད་པ་ལ་དེ་ནི་རླུང་དབུ་མ་ཞུགས་གནས་ཐིམ་གསུམ་ཟད་པའི་གི་མྱོང་བ་ཐོན་དགོས་ཟེར་ཏེ་ད་དེ་དགོས་ཀྱི་འདུག་བ། དེ་ཁོ་དང་པོ་ནས་དེ་བཤད་འདུག་ཡོད་རེད། དེ་ལས་གཞན་པས་ནི་སྦས་དོན་གྱི་འོད་གསལ་མཚན་ཉིད་པ་འདྲེན་མི་ནུས་ཟེར། ད་དེ་འདྲེན་ཐུབ་ཀྱི་མ་རེད་ཟེར། ཨང་གི་ཕ་རྒྱུད་འདྲ་རེ་བསམ་བློ་བཏང་བ་ཡིན་ན། དཔེར་ན་དེ་ནི་ད་རྡོ་རྗེ་བཟླས་པ་ལྟ་བུ་ཅིག་ལ་གནད་དུ་བསྣུན་དེ་ནི་དེ་ནི་ད་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པའི་གི་ལྟུང་བ་བཞི་པ་འདྲེན་དགོས་ཀྱི་ཡོད་རེད། མ་རྒྱུད་པ་འདྲ་ཅིག་ལ་བསམ་བློ་བཏང་ན་རྩ་རླུང་ལས་སུ་རུང་དེ་ནི་དེ་ནི་རླུང་དབུ་མ་ལ་ཞུགས། རླུང་དབུ་མ་ལ་ཞུགས་དེ་ནི་ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་དེ་ནི་ དེ་ནས་ཁམས་ཞུ་བ་གི་དེ་ནས་བདེ་བ་འདྲེན་པ་ཅིག་དང་དགའ་བཞི་ག་རང་དགའ་བཞི་འདྲེན་པ་ཅིག་ངེས་པར་ཅན་དུ་དགོས་ཡོད་རེད། ཁམས་ཞུ་བ་གི་དགའ་བ་བཞི་དེ་དེ་ནས་ད་ར་ཁ་སང་གོང་དུ་ཡང་ན་དེ་འདྲ་ཟེར་རྒྱག་གི་འདུག་བ། དེ་ཁམས་ཞུ་བ་གི་དགའ་བ་བཞི་དེ་དེ་ནས་སྟོང་པ་བཞི་དང་ལྟོ་སྦྱར་ནས་བཤད་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་ཕ་རྒྱུད་པའི་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནས་རྡོ་རྗེ་བཟླས་པ་ལྟ་བུ་སྒོམ་དེ་ནི་དེ་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱེད་པ་གི་སྟོང་པ་བཞི་འདྲེན་དགོས་ཀྱི་ཡོད་རེད། མ་རྒྱུད་པ་ལྟ་བུ་ཅིག་ལ་བསམ་བློ་བཏང་བ་ཡིན་ན། དཔེར་ན་གཏུམ་མོ་ལྟ་བུ་ཉམས་སུ་བླངས་པ་ཡིན་ན། དེ་ནས་རླུང་དབུ་མ་ལ་ཞུགས་དེ་ནི་དེའི་དེ་ནས་གཏུམ་མོ་འབར། གཏུམ་མོ་འབར་དེ་ནི་དེ་ནས་ཁམས་ཞུ་བ་གི་དགའ་བཞི་འདྲེན་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་དགོས་གསུངས་པ་རེད། དེ་མ་ཡིན་ན་དེ་ནི་སྦས་དོན་གྱི་འོད་གསལ་མཚན་ཉིད་པ་འདྲེན་མི་ནུས་ཟེར། སྦས་དོན་གྱི་འོད་གསལ་ཟེར་གྱི་དེ་དང་། ཕ་རྒྱུད་པའི་སྐབས་ནས་བཤད་པའི་གི་སྦས་དོན་གྱི་འོད་གསལ་ཟེར་གྱི་དང་ནི་མ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་ནི་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་ཟེར་གྱི་དེ་གཉིས་ཀ་མཛུབ་བཙུགས་ས་གཅིག་གི་སྟེང་ནས་བཙུགས་འདུག་ཡོད་རེད་བ། དེ་འདྲ་ཟེར་དུས་དེ་ལ་དེ་གཉིས་དོན་དག་གཅིག་པ་རེད། ད་དེ་འདྲ་གི་དེ་ནི་འདྲེན་པར་བྱེད་པ་གི་འོད་གསལ་དེ་སྒོམ་དགོས་ཀྱི་ཡོད་ན་སྒོམ་ཚུལ་དུ་མ་ཞིག་ཡོད་ཀྱང་ཟེར། ད་སྒོམ་ཚུལ་དུ་མ་འདུག་རེད་བ། མ་རྒྱུད་པའི་ལུགས་ལྟར་དུ་བྱས་པ་ཡིན་ན་དེ་ནི་གཏུམ་མོ་རྐྱང་རྐྱང་སྒོམ་བསྡད་པ་ཡིན་ན་ཡང་ན་དེ་ནི་འོད་གསལ་འདྲེན་ཡོང་གི་ཡོད་རེད་དེ། དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་དེ་ནི་ཕ་རྒྱུད་པའི་ལུགས་ལྟར་དུ་བྱས་པ་ཡིན་ན་ད་དེ་གི་རྡོར་གདན་སྒོམ་དེ་ནི་དེ་ནི་འོད་གསལ་མངོན་དུ་བྱེད་རྒྱུ་ཡང་ཡོད་རེད། དེ་མ་ཡིན་ན་ཡང་ན་ད་གཙོ་བོ་དེ་ནི་ད་གནད་འགག་དེ་འོད་གསལ་ཉམས་སུ་ལེན་པའི་འོད་གསལ་གྱི་ཉམས་ལེན་དེ་ག་རེ་རེད་ཟེར་དུས་བསམ་གཏན་གཉིས་པོ་ལ་བརྟེན་དགོས་གསུངས་རེད། བསམ་གཏན་གཉིས་ཟེར་ན་རིག་འཛིན་རྗེས་གཞག་གི་བསམ་གཏན་གཉིས་ལ། རང་གི་སྣོད་བཅུད་བསྡུས་ནས་འོད་གསལ་དུ་འཇུག་ཚུལ་ནི་གྲུབ་ཆེན་གྱི་གཞུང་མཐའ་དག་ལས་གསུངས་སོ་གསུངས། ད་བསྐྱེད་རིམ་དེ་ཚོ་བསྡུ་དུས་ཡང་ན་དེ་ནི་རིག་འཛིན་རྗེས་གཞག་གི་སྒོ་ནས་མར་སྟོང་ཉིད་དུ་བསྡུ་འགྲོ་གི་འདུག་བ། དེ་ནང་བཞིན་ཟེར་གྱི་ད་འདི་དཔེ་མི་སྲིད་པ་གི་དེ་ནི་རླུང་སྙིང་ག་ལ་འདུ་བའི་གི་གནད་ཤིན་ཏུ་ཟབ་པ་ཅིག་ཡིན་གསུངས་ནས་དེ་འདྲ་ཟེར་གསུང་གི་ཡོད་རེད། འདི་གི་བསྡུ་སྟངས་དེ་ད་ལྟ་ངེད་ཀྱི་གཉིད་ཀྱི་འོད་གསལ་སྒོམ་དུས་ཡང་ན་དེ་ནི་འདི་གི་སྒོམ་དགོས་ཀྱི་ཡོད་རེད། ད་ལྟར་སོགས་དེ་གཅིག་པ་རེད། དེའི་ཚུལ་ནི་རིམ་ལྔ་ལས། མན་ངག་ཕོག་པའི་སློབ་མ་ཡིས། དེ་ནི་རྣལ་འབྱོར་རྣམ་གཉིས་བསླབ། རིལ་པོར་འཛིན་པའི་རིམ་པ་དང་། རྗེས་སུ་གཞིག་པའི་རིམ་པའོ། ད་འོད་གསལ་སྒོམ་པའི་མན་ངག་ཐོབ་པའི་སློབ་མ་དེ་ཉིད་ཀྱིས། རྣལ་འབྱོར་རྣམ་པ་གཉིས་ལ་བསླབ་དགོས་ཟེར། རྣལ་འབྱོར་རྣམ་པ་གཉིས་ག་རེ་རེད་ཟེར་དུས་རིལ་པོར་འཛིན་པའི་རིམ་པ་དང་རྗེས་སུ་གཞིག་པའི་རིམ་པ་གཉིས་དེ་ཡིན། ཞེས་རིལ་འཛིན་དང་རྗེས་གཞིག་གི་བསམ་གཏན་གཉིས་བཤད་པའི་རིལ་འཛིན་ནི། རང་སྒྱུ་མ་ལྟ་བུའི་ལྷ་སྐུ་སེམས་དཔའ་སུམ་བརྩེགས་ཅན་དུ་བསྒོམས་ལ་བརྟེན་ནས་ཏིང་ངེ་འཛིན་སེམས་དཔའི་འོད་ཀྱིས་ལུས་མགོ་མཇུག་གཉིས་ནས་རིམ་པས་ཡེ་ཤེས་སེམས་དཔའ་ལ་བསྡུ། དེ་ཏིང་ངེ་འཛིན་སེམས་དཔའ་ལ་བསྡུ། དེའང་ཐིག་ལེ་དང་ནཱ་དའི་བར་བསྡུས་ཏེ་མཐར་ནཱ་དའང་མི་དམིགས་པའི་འོད་གསལ་ལ་སེམས་གཡོ་མེད་དུ་མཉམ་པར་འཇོག་པ་ཡིན་ལ། རིལ་འཛིན་འདྲ་ཡིན་པ་ན། ད་རང་ཉིད་ལྷ་སྐུ་སྒྱུ་མ་ལྟ་བུ་སེམས་དཔའ་སུམ་བརྩེགས་ཀྱི་ཅན་ལ་དེ་འདྲ་ཟེར་ན་བསྒོམ། ད་སེམས་དཔའ་སུམ་བརྩེགས་ཁ་སང་བསྐྱེད་རིམ་གྱི་སྐབས་སུ་བཤད་གི་འདུག་བ། རང་ཉིད་ཀྱི་ད་ས་གི་ལྷ་སྐུ་བསྒོམ་འདུག་རྒྱུ་དེ་དེ་ནས་དམ་ཚིག་སེམས་དཔའ། དེ་ནས་དེ་གི་ཐུགས་ཀ་ལ་དེ་ནས་ལྷ་སྐུ་དང་ཕྱག་མཚན་གང་རུང་བསྒོམ་པ་དེ་དེ་ནས་ཡེ་ཤེས་སེམས་དཔའ། དེའི་གི་དེ་ནས་སྙིང་ག་ལ་ད་ས་བོན་དང་ནི་དེ་ནས་ཕྱག་མཚན་ལྟ་བུ་ད་ག་རེ་བསྒོམ་པ་ན་ལྷ་བསྒོམ་པ་ཡིན་ན་དེ་གི་སྙིང་ག་ལ་དེ་རུ་ཟེར་ན་ས་བོན་ཕྱག་མཚན་བསྒོམ་གི་འདུག་དེ་ནས་ཕྱག་མཚན་ཡེ་ཤེས་སེམས་དཔའ་ལ་ཕྱག་མཚན་གྱི་བསྒོམ་པ་ཡིན་ན་དེ་ནས་ཏིང་ངེ་འཛིན་སེམས་དཔའ་ལ་དེ་གི་ལྟེ་བ་ལ་ད་ད་ར་དེ་ས་བོན་བསྒོམ་གི་ཡོད་རེད་བ། དེ་འདྲ་བྱས་དེ་ན་གང་ལྟར་སེམས་དཔའ་སུམ་བརྩེགས་ཅན་དུ་བསྒོམ། དེ་ནས་ཏིང་ངེ་འཛིན་སེམས་དཔའི་འོད་ཀྱིས་ཟེར། ཏིང་འཛིན་སེམས་དཔའ་ད་ས་བོན་ད་ད་ལྟ་གི་ཏིང་ངེ་འཛིན་སེམས་དཔའ་ལ་ས་བོན་བསྒོམ་ན་འདྲ་ཕྱག་མཚན་བསྒོམ་ན་འདྲ་དེ་གི་ཏིང་འཛིན་སེམས་དཔའ་དེ་ལས་འོད་འཕྲོས། དེ་ལས་འོད་འཕྲོས་དེ་ནི་དུས་རང་གི་ལུས་ཀྱི་མགོ་མཇུག་གཉིས་ནི་རིམ་པ་བཞིན་དུ་བསྡུ་དེ་ནི། དེ་བསྡུས་དེ་ནི་དེ་ཡེ་ཤེས་སེམས་དཔའ་ལ་བསྡུས། ཡེ་ཤེས་སེམས་དཔའ་དེ་ཏིང་ངེ་འཛིན་སེམས་དཔའ་ལ་བསྡུས། དེ་ཡང་ཐིག་ལེ་ནས་ནཱ་ད་གི་བར་དུ་བསྡུས། ནཱ་ད་དེ་ཡང་རིམ་པ་བཞིན་དུ་དེ་ནི་ཅི་ཡང་མེད་པ་འོད་གསལ་སྟོང་པ་ཉིད་ལ་དེ་རུ་སོང་ནས་བསྡུ་དེ་ནི་མཉམ་པར་བཞག་རྒྱུ་དེ་དེ་ལ་རིལ་འཛིན་ཟེར་གི་རེད། རྗེས་གཞིག་ནི་ཏིང་ངེ་འཛིན་སེམས་དཔའི་འོད་ཀྱིས་སྣོད་བཅུད་རྣམས་སྣང་བར་བྱས་ཏེ་སྣོད་ཀྱི་འཇིག་རྟེན་འོད་དུ་གྱུར་པ་བཅུད་ཀྱི་སེམས་ཅན་ལ་བསྡུ། དེ་འོད་དུ་གྱུར་པ་རང་ལ་བསྡུ། དེ་ནི་རིལ་འཛིན་ལྟར་བྱེད་པ་ཡིན་ལ་གཉིས་ཀའང་དཔེར་ན་མེ་ལོང་ལ་ཧས་བཏབ་པ་བླངས་པ་མཐའ་ནས་རིམ་གྱིས་ཐིམ་པ་ལྟར་འོད་གསལ་དུ་ཞུགས་པ་སྟེ་ཟེར། ད་མ་རྩ་ནས་བསྡུ་རྒྱུ་དེ་གཅིག་པ་རེད་དེ་ཡོད་རེད་དེ། བསྡུ་རྒྱུ་དེ་གི་སྟེང་ནས་ཁྱད་པར་དེ་ག་རེ་རེད་ཟེར་དུས་རྗེས་གཞིག་དེ་གི་སྣོད་ཀྱི་འཇིག་རྟེན་དུ་བཅས་པ་དེ་བསྡུ་འགྲོ་གི་ཡོད་རེད། ཏིང་ངེ་འཛིན་སེམས་དཔའ་དེ་གི་སྣོད་ཀྱི་འཇིག་རྟེན་དུ་བཅས་པ་ཐམས་ཅད་འོད་ཀྱིས་སྣང་བར་བྱས། དེ་ནས་སྣོད་ཀྱི་འཇིག་རྟེན་དེ་ཚོ་ཐམས་ཅད་དེ་བཅུད་ལ་ཐིམ། ད་དཔེར་ན་གཞལ་ཡས་ཁང་འདྲ་ཡིན་ན་ལྷ་ཐམས་ཅད་ལ་ཐིམ། ལྷ་ཐམས་ཅད་གཙོ་བོ་གི་ལྷ་ལ་ཐིམ། གཙོ་བོ་གི་ལྷ་ལ་ཐིམ་ཚར་དུས་ད་ད་ལྟ་ངེད་ཀྱི་རིལ་འཛིན་དེ་ཇི་མ་ཇི་བཞིན་ཟེར་དེ་ནི་ལུས་ཀྱི་སྟོད་སྨད་ཐམས་ཅད་ནས་རིམ་པ་བཞིན་དུ་དེ་ནས་སྙིང་གི་ད་ཡེ་ཤེས་སེམས་དཔའ་ལ་བསྡུ། ཡེ་ཤེས་སེམས་དཔའ་གི་ལྷ་དེ་ཡང་དེ་ནས་མགོ་མཐའ་ནས་རིམ་པ་བཞིན་དུ་མར་གཅིག་གི་ཏིང་ངེ་འཛིན་སེམས་དཔའ་དེ་ལ་བསྡུ། ཏིང་ངེ་འཛིན་སེམས་དཔའ་དེ་ཡང་རིམ་པ་བཞིན་དུ་བསྡུས་དེ་ནས་མཐར་ནཱ་ད་ལ་དེ་རུ་སོང་ནས་ནི་བསྒྱུར་དེ་ནས་ནཱ་ད་དེ་ཡང་ཅི་ཡང་མེད་པ་འོད་གསལ་སྟོང་པ་ཉིད་ཀྱི་ངང་དུ་དེ་རུ་སོང་ནས་བཞག་འགྲོ་རྒྱུ་དེ་རེད་ཟེར་རེད། ད་དེ་རྗེས་གཞིག་རེད། ད་རིལ་འཛིན་རྗེས་གཞིག་གཉིས་ཀ་དེ་སྟོང་ཉིད་དུ་བསྡུ་ལོ་བསྡུ་རྒྱུ་དེ་གཅིག་པ་རེད། དེ་ཡིན་ན་ཡང་བསྡུ་རྒྱུ་གི་གཞི་དེ་ལ་རྒྱ་ཆེ་ཆུང་གི་འདུག་ད་རྗེས་གཞིག་འདྲ་མ་ཡིན་པ་ན་ད་སྣོད་དུ་བཅས་པ་དེ་རུ་སོང་ནས་བསྡུ་གི་ཡོད། རིལ་འཛིན་འདྲ་ཡིན་པ་ན་རང་གི་ལུས་དེ་དེ་འདྲ་ཟེར་ནས་མར་བསྡུ་བཞག་རྒྱུ་དེ་གཉིས་ཀྱི་ཁྱད་པར་རེད་མ་གཏོགས་ད་གཅིག་པ་རེད། རིམ་ལྔ་ལས། མགོ་བོ་ནས་ནི་རྐང་པའི་བར་ཇི་སྲིད་སྙིང་གར་སེམས་འཇུག་པ། རྣལ་འབྱོར་ཡང་དག་མཐར་འཇུག་པ། རིལ་པོར་འཛིན་པ་ཞེས་བཤད་དོ། ད་དེ་ད་ལྟ་དེ་རེད་འདུག་རེད། རྒྱུ་བ་དང་ནི་མི་རྒྱུ་གཉིས། དང་པོ་འོད་གསལ་བ་ཟེར་ཏེ། སེམས་ནི་དེ་བཞིན་བདག་ཉིད་ཟེར། རྗེས་སུ་གཞིག་པའི་རིམ་པ་ཡིན། རྒྱུ་བ་ཟེར་རྒྱུ་དེ་ད་བཅུད་ཀྱི་སེམས་ཅན་ལ་གོ་གི་ཡོད་རེད། མི་རྒྱུ་བ་ཟེར་ན་སྣོད་ཀྱི་འཇིག་རྟེན་ལ་གོ་གི་ཡོད་རེད་བ། རྒྱུ་བ་དང་མི་རྒྱུ་བ་ཐམས་ཅད་དེ་དང་པོ་དེ་ནི་ད་རང་གི་ཏིང་འཛིན་སེམས་དཔའ་གི་ཐུགས་ཀའི་ཏིང་འཛིན་སེམས་དཔའ་ལས་འོད་འཕྲོས་དེ་ནི་འོད་གསལ་བ་ཟེར། འོད་ཀྱིས་གསལ་བར་ཟེར། སེམས་ནི་དེ་བཞིན་བདག་ཉིད་ཟེར་ཏེ། དེ་ནས་ད་རིམ་པ་བཞིན་དུ་སྣོད་ཀྱི་འཇིག་རྟེན་དེ་ཚོ་ཐམས་ཅད་བཅུད་ལ་བསྡུས། བཅུད་ནས་རིམ་པ་བཞིན་དུ་རང་ཉིད་ལ་བསྡུས། དེ་ནས་ད་ལྟ་བ་གོང་དུ་རིལ་འཛིན་ནང་བཞིན་དུ་རུ་སོང་ནས་ཟེར་རྒྱུ་དེ་རྗེས་སུ་གཞིག་པའི་རིམ་པ་ཡིན། ད་དེ་དཔེའི་སྒོ་ནས་བཤད་པ་རེད། དབུགས་ཀྱི་རླུང་ནི་མེ་ལོང་ལ། ཇི་ལྟར་ཀུན་ཏུ་ཐིམ་གྱུར་པ། དེ་བཞིན་རྣལ་འབྱོར་ཡང་དག་མཐར། ཡང་དང་ཡང་དུ་འཇུག་པར་ཟད་ཟེར། ད་མེ་ལོང་ལ་ཧེ་བཏབ་པ་ལྟར་དུ་གསུངས་འདུག་བ། གོང་དུ་ནས་མར་མེ་ལོང་གཅིག་གི་ངོས་ལ་ཁ་རླངས་ཀྱི་ཧ་སི་རྒྱག་རྒྱག་ཅིག་ཡིན་ན། ད་ལེབ་སེ་ཁོ་གི་ངོས་དེར་ཆ་ཚང་དུ་རུག་ཟེར་དེ་ནི་ད་རླངས་པ་གི་དུ་རུག་ཟེར་ནི་ད་ཆགས་འགྲོ་རེད་བ། དེ་རིམ་པ་བཞིན་དུ་དེ་ནི་མཐའ་ཁ་ནས་བསྡུ་དེ་ནི་དེ་ནི་མཐའ་མ་དེ་ནི་གཅིག་ངོ་མ་དེ་ནི་མེད་འགྲོ་གི་འདུག་བ། མེ་ལོང་ལ་ཧེ་བཏབ་པ་ཡལ་བ་ལྟར་དུ་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་བསྡུ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ལྟར་ཀུན་ཏུ་ཐིམ་གྱུར་པ། དེ་བཞིན་རྣལ་འབྱོར་ཡང་དག་པ། ཡང་དག་མཐའ་ཟེར་ན་འོད་གསལ་ལ་གོ་གི་ཡོད་རེད། འོད་གསལ་ལ་ཡང་ནས་ཡང་དུ་འཇུག་པར་ཟེར་དགོས་རེད། ཅེས་སོ། དེ་ལྟ་བུ་བསམ་གཏན་གཉིས་ཡང་ཡང་བསྒོམ་པ་ནི། སྙིང་གར་རླུང་དང་བྱང་སེམས་འདུ་བའི་གནད་ཤིན་ཏུ་ཟབ་པས་ཟེར། ད་འདི་གནད་ཧ་ཅང་ཟབ་མོ་ཅིག་ཡིན་གསུང་གི་ཡོད་རེད་ད། སྙིང་ག་ལ་དེ་ནས་རླུང་སེམས་གཉིས་ཀ་དུ་རུ་ཟེར་དེ་ནི་ད་སྙིང་ག་ལ་འདུ་བའི་གནད་ཤིན་ཏུ་ཟབ་པ་ཡིན། ད་དེ་ཁོ་བསྡུ་ཡོང་ནས་སྐབས་སུ་དཔེར་ན། ད་སྣོད་ནས་སྣོད་བཅུད་ནས་བསྡུས་ན་འདྲ། རང་གི་ལུས་ནས་བསྡུས་ན་འདྲ། རིམ་པ་བཞིན་དུ་བསྡུ་དེ་ནི་དེ་ནི་ད་ར་ས་གི་ལུས་དེ་དེ་ནི་རང་ཉིད་ལྷ་སྐུ་སྒྱུ་མ་ལྟ་བུ་སྒོམ་འདུག་གི་དེ་སྙིང་ག་ལ་བསྡུ་འགྲོ་གི་འདུག་བ། སྙིང་ག་གི་ད་ར་ཡེ་ཤེས་སེམས་དཔའ་ལ་བསྡུ་འགྲོ་གི་འདུག་བ། ཡེ་ཤེས་སེམས་དཔའ་དེ་ཡང་ཡེ་ཤེས་སེམས་དཔའ་དེ་གི་སྙིང་ག་ལ་ཡོད་པ་གི་དེ་ནི་ཏིང་ངེ་འཛིན་སེམས་དཔའ་ལ་བསྡུ་འགྲོ་གི་འདུག་བ། ཏིང་ངེ་འཛིན་སེམས་དཔའ་དེ་ཡང་མར་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ཟེར་དེ་ནི་དུ་རུག་ཟེར་ནི་བསྡུ་འགྲོ་གི་ཡོད། དུ་རུག་ཟེར་ནི་སྒོམ་བསྡད་པ་ཡིན་ན། ད་སྤྱིར་བཏང་ནས་དེ་ནི་སེམས་ཀྱི་དམིགས་པ་ག་ནས་གཏད་དེ་ནི་བསྡུ་བཞག་པ་ཡིན་ན་དེ་ནི་རླུང་དེ་ནི་འདུ་འགྲོ་གི་ཡོད་རེད་བ། ད་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས། རླུང་དེ་ནི་འདུ་འགྲོ་དུས་དེ་ལ་དེ་ནི་ད་ལྟ་ངེད་ཀྱི་སེམས་ཀྱི་དམིགས་པ་ག་ནས་གཏད་གི་འདུག་ཟེར་དུས་དེ་ལ་ད་སྣོད་བཅུད་ཐམས་ཅད་ཚང་མ་དེ་ཚོ་རིམ་པ་བཞིན་དུ་ཇེ་སྡུད་དུ་ཇེ་སྡུད་དུ་ཟེར་དེ་ནི་ད་རླུང་ད་ར་སེམས་དེ་དེ་ནི་སྙིང་ག་ལ་བསྡུ་འགྲོ་གི་འདུག་བ། མར་ཇེ་ཕྲ་ཇེ་ཕྲ་ཟེར་དེ་ནི་སྙིང་ག་ལ་བསྡུ་འགྲོ་གི་ཡོད་རེད། དེ་ནི་དེ་འདྲ་ཟེར་བསྡུས་སོང་བ་ཡིན་ན་རླུང་ཡང་སྙིང་ག་ལ་དུ་རུག་ཟེར་ནི་འདུ་འགྲོ་གི་ཡོད་རེད། དེ་རླུང་སེམས་འཇུག་པ་གཅིག་པ་རེད། སེམས་གང་ན་གཏད་པ་དེ་ནི་རླུང་ཡང་དེ་ནི་འདུ་ཡོང་རེད་ཟེར། ད་ལྟ་གོང་དུ་བཤད་སོང་བ། ཁ་སང་གི་གཏུམ་མོ་སྒོམ་དུས་ཡང་ན་དེ་ནི་གཏུམ་མོ་ལ་དུ་རུག་ཟེར་ནི་དམིགས་པ་རྩེ་གཅིག་ཏུ་གཏད་པ་ཡིན་ན་རླུང་ཡང་དེ་ནི་འདུ་དེ་ནི་གཏུམ་མོ་གི་དྲོད་འབར་ཡོང་རེད་ཟེར་གི་འདུག་བ། དེ་ཚོ་ཚང་མ་དེ་ཁོ་གནད་འགག་འདྲ་དེ་གཅིག་པ་རེད་ཡོད་རེད། ད་དུ་རུག་ཟེར་ནི་བསྡུ་ཡོང་བ་ཡིན་ན་དེ་ནི་ད་རླུང་དེ་ག་ནས་འདུ་འགྲོ་གི་ཡོད་རེད་ཟེར་ན་སྙིང་ག་ལ་འདུ། སྙིང་ག་ལས་ཀྱང་ནི་སྙིང་གི་མི་ཤིགས་པ་ལ་དུ་རུག་ཟེར་ནི་རླུང་འདུ་འགྲོ་གི་ཡོད་རེད་ད། རླུང་སེམས་དེ་སོགས་ཐམས་ཅད་དེ་སྙིང་གི་མི་ཤིགས་པ་ལ་བསྡུ་སོང་བ་ཡིན་ན་ད་དེ་ནི་ག་རེ་ཡོང་གི་རེད། ད་དེ་ནི་འདི་ནི་ད་རྟགས་ལྔ་དང་སྟོང་པ་བཞི་ལ་སོགས་པ་དེ་ཤར་ཡོང་གི་འདུག་བ། ད་དེ་འདྲ་ཟེར་ནི་ཤར་ཡོང་རེད་གསུངས་ཏེ་གསུངས་པ་རེད། རིམ་གྱིས་ས་ཆུ་མེ་རླུང་རྣམ་པར་ཤེས་པ་རྣམས་ཐིམ་པའི་རྟགས་ལྔ་འཆར་ཏེ། འོ་རྟགས་ལྔ་དེ་ནི་དེ་ནང་བཞིན་ཅན་གྱི་སྟོང་པ་བཞི་དེ་ཚོ་ཐམས་ཅད་དེ་དུ་རུག་ཟེར་ནི་ཡོང་གི་རེད་ཟེར། འདི་དགོངས་པ་ཡིན་ན། སེམས་ནི་འགུགས་པའི་རྡོ་རྗེར་འགྱུར། མཚན་མ་ཉིད་འཛིན་འབྱུང་བར་འགྱུར། མཚན་མའི་ཁམས་ནི་རྣམ་པ་ལྔ། བྱང་ཆུབ་རྡོ་རྗེས་གསུངས་པ་ཡིན། ད་སེམས་ནི་འགུགས་པའི་རྡོ་རྗེར་འགྱུར་ཟེར་དུས་དེ་ལ་ད་སེམས་དེ་དེ་ནི་ད་འགུགས་པའི་རྡོ་རྗེ་ཟེར་ན་ད་འོད་གསལ། འོད་གསལ་ལ་དུ་རུག་ཟེར་ནི་འཇུག་པར་འགྱུར་བ་རེད། འོད་གསལ་ལ་འཇུག་པར་འགྱུར་བའི་སྐབས་སུ་དེ་ནི་མཚན་མ། ད་མཚན་མ་ཟེར་ན་རྟགས་ཟེར་ན་མཚན་མ་ཟེར་ན་གཅིག་པ་རེད་བ་ད། འོད་གསལ་ལ་འཇུག་པར་འགྱུར་བའི་རྟགས་དེ་ནི་རྣམ་པ་སྣ་ཚོགས་པ་དུ་རུག་ཟེར་ནི་འབྱུང་གི་རེད་ཟེར། ད་རྟགས་འདྲ་མི་འདྲ་འབྱུང་བ་ཡིན་ན་ག་རེ་འབྱུང་བ་རེད་ཟེར་ན་མཚན་མའི་ཁམས་ནི་རྣམ་པ་ལྔ། བྱང་ཆུབ་རྡོ་རྗེས་གསུངས་པ་ཡིན་སོ། མཚན་མ་གི་ཁམས་དེ་ལ་དེ་ནི་མཚན་མ་དེ་ལ་མི་འདྲ་བ་རྣམ་པ་ལྔ། རྟགས་འདྲ་མི་འདྲ་རྣམ་པ་ལྔ་གསུངས་ཡོད། སུས་གསུངས་པ་རེད་ཟེར་དུས་བྱང་ཆུབ་རྡོ་རྗེས་གསུངས་པ་ཡིན་གསུངས་པ་རེད། དཔལ་རྡོ་རྗེ་འཆང་གསང་བ་འདུས་པ་གི་དུ་རུག་ཟེར་ནི་གསུངས་པ་རེད་གསུངས། ད་འདི་གསང་འདུས་རྒྱུད་སྲིད་ཀྱི་ནང་ནས་ལུང་འདི་རེད་འདུག་བ། ད་དེ་ག་རེ་རེད་ཟེར་དུས། སྨིག་རྒྱུ་འདྲ་བ། དང་པོ་དེ་དུ་བ་འདྲ་བ་གཉིས་པ་ཡིན། དུ་བ་ལྟ་བུ་གཉིས་པ་ཡིན། མཁའ་སྣང་འདྲ་བ་གསུམ་པ་ཡིན། མེ་ལྟར་འབར་བ་བཞི་པའོ། སྤྲིན་མེད་ནམ་མཁའ་ལྟ་བུ་ནི་རྟག་ཏུ་སྣང་བ་ལྔ་པའོ་གསུངས། འདི་ནི་རྟགས་ལྔ་དེ་རིམ་པ་བཞིན་དུ་མར་བཤད་བཞག་ད་དེའི་རྟགས་ལྔ་དེ་དུ་རུག་ཟེར་ནི་མར་བཤད་ཡོང་དུས་དེ་ལ་དེ་ནི། འདིའི་རྟགས་ལྔ་དེ་རིམ་པ་བཞིན་དུ་དེ་ནི་ད་ས་རླུང་ཆུ་ལ་ཐིམ་པ་དང་། ཆུ་རླུང་མེ་ལ་ཐིམ་པ། མེ་རླུང་རླུང་གི་རླུང་ཐིམ་པ་དང་། རླུང་གི་རླུང་དེ་ནི་རྣམ་ཤེས་ལ་ཐིམ་པ་དང་། ད་རྣམ་ཤེས་དེ་དེ་ནི་འོད་གསལ་ལ་ཐིམ་པ་རྫོགས་དགོས་ན་འདྲ། ད་དུ་རུག་ཟེར་དེ་ནི་མར་སྦྱར་ནས་དུ་རུག་ཟེར་ནི་བཤད་ཡོད་རེད། ད་འདི་གྲུབ་ཆེན་སྣང་མཛད་རྡོ་རྗེ་གི་ད་ར་སྦྱོར་དྲུག་གི་སྦྱོར་བ་ཡན་ལག་དྲུག་གི་སྣང་བའི་རིམ་པ་ཟེར་གྱི་ཅིག་ཡོད་རེད། དེའི་ནང་དུ་ནི་དེ་ལྟར་སེམས་བརྟན་པར་བྱེད་པའི་རིམ་པས་ས་ལ་སོགས་པ་འབྱུང་བ་ཆེན་པོ་ལྔ་ཡི་དཀྱིལ་འཁོར་ནས་འབྱུང་བའི་དབུགས་ཟད་པས་གསུངས། འདི་ནི་དེ་འདྲ་ཟེར་གསུངས་འདུག་ད་འདིའི་གོ་བ་དེ་མར་ཟབ་མོ་ཟེར་ནས་བཤད་ཡོང་དུས། ད་འདི་ཁ་སང་གི་གོང་དུ་བཤད་ན་པ་ཞུ་ལེ་ཡིན། ཐུན་མོང་གི་དཔེར་ན་ངེད་ཀྱི་དགའ་བོ་ལྔ་གནས་ཀྱི་མདོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་བཤད་ཡོང་དུས་དེ་ལ་དེ་ནི་འབྱུང་བའི་ཁམས་རགས་པ་དེ་ལ་བཤད་ཡོང་འདུག་དེ་འདྲ་ཟེར་ནས་གོ་བ་བླངས་བཞག་པ་ཡིན་ན་ག་རེ་རེད་ཟེར་དུས། ད་ལྟ་ལུས་ཀྱི་རགས་པ་འབྱུང་བཞི་དེ་ཚོ་ཐམས་ཅད་ཀྱི་ད་ལྟ་གསོན་པོ་ཟེར་ནས་འདུག་འདུག་པའི་གནས་སྐབས་སུ་ལུས་ཀྱི་སྟེང་གི་འབྱུང་བ་བཞི་པོ་དེ་གི་རྣམ་ཤེས་ཀྱི་ད་སྲོག་དང་རྣམ་ཤེས་ཀྱི་རྟེན་ཟེར་གྱི་ཡོད་རེད། ད་དེ་ནས་ད་ལུས་ཀྱི་དེ་ནས་འབྱུང་བཞི་རགས་པ་དེ་ཚོ་ཐམས་ཅད་ཀྱི་རིམ་པ་བཞིན་དུ་དེ་ནས་རྣམ་ཤེས་ཀྱི་རྟེན་ཟད་པའི་ནུས་པ་དེ་ཉམས་འགྲོ་གི་རེད་ཟེར། དེ་ནས་ད་རགས་པ་འདྲ་ཅིག་གི་སྟེང་ནས་བཤད་ན་དེ་འདྲ་རེད། ད་སྔགས་ཀྱི་ལུགས་ཀྱི་བཤད་དེ་ནི་སྔགས་ཀྱི་ཐུན་མོང་མ་ཡིན་པ་གི་བཤད་པ་ལྟར་དུ་ཟེར་བ་ཡིན་ན། ད་འདི་གི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་ཟེར་འདུག་རྒྱུ་འདི་གི་འབྱུང་བཞི་གི་ཐིམ་རིམ་དེ་ག་རེ་ཐིམ་འགྲོ་གི་ཡོད་རེད་ཟེར་དུས་དེ་ལ་ད་འབྱུང་བ་བཞི་གི་རླུང་གི་ཟ་བ་དེ་འགག་འགྲོ་གི་ཡོད་རེད་ཟེར། འབྱུང་བཞི་གི་རླུང་དེ་ལ་རླུང་དེ་ལ་དེ་ནི་ས་རླུང་ཆུ་རླུང་མེ་རླུང་ཟེར་དེ་ནི་ཡོད་རེད། དེ་འབྱུང་བཞི་གི་རླུང་གི་ཟ་བ་དེ་རྫོགས་འགྲོ་གི་ཡོད་རེད་ཟེར། ད་དེ་ག་རེ་གསུངས་འདུག་ཟེར་དུས་གྲུབ་ཆེན་ནོར་འཛིན་རྡོ་རྗེ་གིས་དེ་ལྟར་སེམས་བརྟན་པར་གྱུར་པའི་རིམ་པས་ས་ལ་སོགས་པ་འབྱུང་བ་ཆེན་པོ་ལྔ་ཡི་དཀྱིལ་འཁོར་ནས་འབྱུང་བའི་དབུགས་ཟད་པ་ལ་མཚན་མའི་ཤེས་པ་འབྱུང་བ་སྟེ་གསུངས་འདུག་ནས། འབྱུང་བ་ཆེན་པོ་ལྔ་ལ་སོང་དབུགས་ཟད་པ་ལ་གསུངས་འདུག་ནས་རླུང་འགག་འགྲོ་རྒྱུ་ལ་འགྲེལ་བ་རྒྱག་ནས་བཤད་ཀྱི་ཡོད་རེད། དེ་བཤད་དེ་ནི་ད་དེ་ནི་མར་རིམ་པ་བཞིན་དུ་བཤད་ཡོང་དུས་དེ་ཡང་རྣམ་པ་ལྔ་ལས་དང་པོ་སྨིག་རྒྱུ་ལྟ་བུ་ནི་ས་ཡི་དཀྱིལ་འཁོར་ལས་འབྱུང་བའི་དབུགས་ཟད་པས་ན་དྲོད་ཀྱི་གནས་སྐབས་སོ་གསུངས་འདུག་ནས། ས་ཡི་རླུང་འགག་འགྲོ་གི་རེད། དེ་ནས་རིམ་པ་བཞིན་དུ་དེ་ནས་ད་ཆུ་ཡི་རླུང་འགག་འགྲོ་གི་རེད། དེ་ནས་རིམ་པ་བཞིན་དུ་མེ་ཡི་རླུང་འགག་འགྲོ་གི་རེད། དེ་ནས་རླུང་གི་རླུང་འགག་འགྲོ་གི་རེད་གསུངས་འདུག་ནས་རླུང་རྐྱང་རྐྱང་ལ་སྦྱར་ཏེ་ནས་དེ་འདྲ་ཟེར་བཤད་གི་ཡོད་རེད། འོ་དེ་རུ་ཟེར་དེ་ནི་ད་གོ་དགོས་འདུག་དེ་འདྲ་ཟེར་ན་དེ་ནི་རླུང་འགག་འགྲོ་རྒྱུ་དེའི་གི་སྟེང་ནས་གོ་བ་རྒྱག་ན། ད་དེ་ནས་ཕར་ཕྲ་ས་ཟེར་ནས་བཤད་ཡོང་དུས་དེ་ལ་ད་རླུང་གང་དང་ག་རེ་འགག་པ་ཡིན་ན་ཡང་རླུང་དེ་གི་བཞོན་པ་ཟེར་མཁན་གྱི་རྣམ་རྟོག་དེ་དེ་རུ་ཟེར་ནས་འགག་འགྲོ་གི་ཡོད་རེད་བ། དེ་ཟེར་དུས་རྣམ་རྟོག་རགས་པ་དེ་དང་རླུང་རགས་པ་དེ་གཉིས་རིམ་པ་བཞིན་དུ་མར་ཕྲ་རིམ་ལ་དེ་རུ་ཟེར་ནས་བསྡུ་འགྲོ་གི་ཡོད་རེད། དེ་ཚོ་དེ་གོ་བ་དེ་རྒྱག་ཤེས་ན་ད་འདི་གི་གསང་སྔགས་ཀྱི་སྐབས་ཀྱི་འབྱུང་བཞི་གི་ཐིམ་རིམ་འདི་ལ་གོ་བ་ཅིག་འགྲོ་གི་ཡོད་རེད། དེ་རེད་གསུངས། གྲུབ་ཆེན་ལ་བ་པས་ཀྱང་། དང་པོ་རི་དྭགས་གསེར་བཞིན་སྣང་བ་སྟེ། མཚན་མ་གཉིས་པ་དུད་ཁུ་རྣམ་པ་ཅན། གསུམ་པ་སྲིན་བུ་མེ་ཁྱེར་སྣང་འདྲ་བ། བཞི་པ་མར་མེ་འབར་བ་ལྟ་བུར་གསལ། མཚན་མ་ལྔ་པ་རྣམ་པར་མ་དག་པ། སྤྲིན་བྲལ་ནམ་མཁའ་ལྟ་བུར་སྣང་བ་ཡིན། དེ་ལྟ་བུ་ཡི་མཚན་མ་ཐོབ་ནས་ནི། ཕྱག་རྒྱ་ཆེན་པོ་ཐོབ་པར་འགྱུར་བ་ཡིན་ཞེས་སོ། ད་དེ་གསུངས་པ་རེད། ད་འདིའི་སྐབས་ཀྱི་དེ་ནས་དང་པོ་རི་དྭགས་གསེར་བཞིན་སྣང་བ་སྟེ་གསུངས་དུས་དང་པོ་རི་དྭགས་གསེར་པ་ཟེར་དུས་ད་འདི་སྨིག་རྒྱུ་ལ་གོ་གི་འདུག་རེད་བ། ད་ལྟ་གོང་དུ་ནས་ཡང་ན་སྨིག་རྒྱུ་གསུངས་འདུག་བ། ད་སྨིག་རྒྱུ་ལ་རི་དྭགས་གསེར་བཞིན་བཟོ་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་དུས་ད་མྱ་ངམ་གྱི་ཐང་ན་ཡོད་པའི་རི་དྭགས་དེ་ཚོ་ཐམས་ཅད་ཀྱིས་ཆུ་འཐུང་རྒྱུ་མི་རྙེད་དུས་ཆུ་ལ་ཧ་ཅང་སྲེད་པ་ཆེན་པོ་དེ་རུ་སོང་ནས་སྐྱེ་གི་རེད། ཆུ་ལ་ཧ་ཅང་སྲེད་པ་ཆེན་པོ་སྐྱེ་ཡོང་དུས་དེ་ནས་རྒྱང་རིང་པོ་གི་དེ་ནས་མྱ་ངམ་གྱི་ཐང་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ད་ཉི་མ་གི་འོད་དེ་གཉིས་འཕྲོ་དེ་ནས་དེ་གི་ད་མྱ་ངམ་གྱི་ཐང་ལ་དེ་ནས་ཆུ་འབབ་པ་ལྟ་བུ་གི་སྨིག་རྒྱུ་དེ་རུ་ཟེར་ནས་སྣང་གི་རེད་ཟེར་ནས་བཤད་ཡོད་རེད་རི་དྭགས་ཀྱི། དེ་ནས་རི་དྭགས་ཀྱི་དེ་རྗེས་འདེད་དེ་ནས་ཐ་མ་དེ་ནས་སྐོམ་སེལ་ལ་ཤི་འགྲོ་རེད་ཟེར་ནས་དེ་འདྲ་ཟེར་བཤད་ཡོད་བ། དེའི་རྒྱུ་མཚན་གྱིས་དེ་ནས་སྨིག་རྒྱུ་ལ་གོ་གི་རེད། འདི་རི་དྭགས་གསེར་བཞིན་ཟེར་གྱི་དེ། མཚན་མ་གཉིས་པ་དུད་ཁུ་རྣམ་པ་ཅན་ཟེར་དུས་ད་འདི་ནི་ཆུ་མེ་ལ་ཐིམ་པའི་གི་རྟགས་དེ་ལ་དེ་ནས་དུ་བ་གི་རྣམ་པ་ཅན། གསུམ་པ་སྲིན་བུ་མེ་ཁྱེར་སྣང་འདྲ་བ་ཟེར་དུས་ད་མེ་རླུང་ལ་ཐིམ་པའི་གི་རྟགས་དེ་ལ་དེ་ནས་སྲིན་བུ་མེ་ཁྱེར་ལྟ་བུ་དང་། བཞི་པ་མར་མེ་ལྟ་བུ་གསུངས། ད་གཏིང་མེད་པའི་མར་མེ་འབར་བ་ལྟ་བུ་གསུངས་རེད། ཁ་ཤས་ཀྱི་ནང་ལོགས་ལ་འདི་ལ། མཚན་མ་ལྔ་པ་རྣམ་པར་མ་དག་པ། སྤྲིན་བྲལ་ནམ་མཁའ་ལྟ་བུར་སྣང་བ་ཡིན་ཟེར་ཏེ་དེ་གསུངས། ད་འདི་གི་སྐབས་སུ་དེ་ནས་སྤྲིན་དང་བྲལ་བའི་ནམ་མཁའ་ལྟ་བུ་གསུངས། འདི་ནི་ད་འདི་གི་མཚན་མ་རྟགས་ལྔ་བཤད་དུས་འདི་དང་དེ་གོང་གི་ད་ལྟ་འདི་གི་གསང་འདུས་རྒྱུད་གསུམ་གྱི་ལུང་དེ་དྲངས་འདུག་དེ་ལ་གསང་འདུས་རྒྱུད་གསུམ་གྱི་དེ་ནས་མར་ཡང་ན་དེ་ནས་སྤྲིན་མེད་ནམ་མཁའ་ལྟ་བུ་ནི་རྟག་ཏུ་སྣང་བ་ལྔ་པའོ་གསུངས། འདི་ནི་སྤྲིན་མེད་པའི་ནམ་མཁའ་ལྟ་བུ་དེ་རྟགས་ལྔ་པ་ལ་བཤད། གྲུབ་ཆེན་ལ་བ་པས་ཀྱང་ནི་དེ་ནི་སྤྲིན་བྲལ་ནམ་མཁའ་ལྟ་བུར་སྣང་བ་ཡིན་གསུངས། འདི་ནི་རྟགས་ལྔ་པ་དེ་ལ་སྤྲིན་དང་བྲལ་བའི་ནམ་མཁའ་ལྟ་བུ་བཤད་ནས་དེ་རུ་ཟེར་ནས་རྟགས་ལྔ་བཤད་ཀྱི་རེད། ད་འདི་རྟགས་ལྔ་པ་གི་སྤྲིན་དང་བྲལ་བའི་ནམ་མཁའ་ལྟ་བུ་གི་རྟགས་འདི་ག་རེ་ལ་རྒྱག་གི་ཡོད་རེད་ཟེར་དུས་དེ་ལ་ད་མཁས་པ་ཐམས་ཅད་ཀྱིས་གསུངས་ན་འདི་འོད་གསལ་ལ་རྒྱག་གི་ཡོད་རེད། ད་འདི་གི་འོད་གསལ་དེ་བསྟན་དེ་ནི་ཤུགས་ལ་དེ་ནི་ད་ལྟ་གི་སྟོང་པ་སྔ་མ་གསུམ་དེ་ཡང་བསྟན་པ་ཡིན་གསུངས་ནས་དེ་བཤད་གི་ཡོད་རེད། སྟོང་པ་སྔ་མ་གསུམ་གྱི་རྟགས་དེ་བསྟན་པ་ཡིན། ད་སྟོང་པ་བཞི་དེ་བཤད་ཡོང་དུས་དེ་ལ་དེ་ནི་དཀར་ལམ་དམར་ལམ་ནག་ལམ་ཟེར་ནས་བཤད་གི་ཡོད་རེད་བ། དཀར་ལམ་དམར་ལམ་ནག་ལམ། དཀར་ལམ་དམར་ལམ་ནག་ལམ་དེ་གི་རྟགས་གསུམ་དེ་ཡང་ན་ཚང་མ་དེ་དེ་ནི་སྤྲིན་མེད་པའི་ནམ་མཁའ་ལ་ཉི་འོད་ད་ར་ཟླ་འོད་ཕོག་པ་ལྟ་བུ་གི་དཀར་ལམ། སྤྲིན་མེད་པའི་ནམ་མཁའ་ལ་ཉི་འོད་ཕོག་པ་ལྟ་བུ་དམར་ལམ། སྤྲིན་མེད་པའི་ནམ་མཁའ་ལ་སྨག་གིས་ཁྱབ་པ་ལྟ་བུ་ནག་ལམ། གསུངས། དེ་ནི་ཚང་མ་སྤྲིན་མེད་པའི་ནམ་མཁའ་ལྟ་བུ་རྟགས་རྐྱང་རྐྱང་རེད་འདུག་བ། དེ་ནི་དེ་ནང་བཞིན་ཅན་གྱི་འོད་གསལ་གྱི་རྟགས་དེ་ཤར་ཡོང་དུས་དེ་ལ་སྤྲིན་མེད་པའི་ནམ་མཁའ་ལྷོད་ཟད་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་གི། སྤྲིན་དང་བྲལ་བའི་ནམ་མཁའ་དེ་ལྷོད་ཟད་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་ཡིན་ཟེར་ནས་བཤད་ཡོང་དུས་དེ་ལ་དེ་ཡང་དེ་ནི་སྤྲིན་མེད་པའི་ནམ་མཁའ་ལྟ་བུ་རེད་འདུག་བ། དེ་ཡིན་དུས་སྟོང་པ་བཞི་ཀ་གི་རྟགས་དེ་ལ་དེ་ནི་སྤྲིན་དང་བྲལ་བའི་ནམ་མཁའ་ལྟ་བུ་ཟེར་དེ་ནི་ད་འདིའི་སྐབས་ཀྱི་དེ་རུ་ཟེར་ན་གཅིག་ཟེར་དེ་ནི་མར་བསྟན་བཞག་པ་རེད་གསུངས་ནས་དེ་འདྲ་ཟེར་བཤད་ཀྱི་ཡོད་རེད། ད་དེ་འདྲ་ཟེར་བཤད་ན་འགྲིག་གི་འདུག་རེད་བ། དེའི་གོང་དེ་ནི་མར་དེ་ནི་འབྱུང་བ་བཞི་གི་ཐིམ་རིམ་དེ་བཤད་ཚར་དུས་དེ་ལ་ད་འདི་གི་སྟོང་པ་བཞི་གི་དེ་ནི་རིམ་པ་དེ་བཤད་ཡོང་དུས། དེ་ནི་སྤྲིན་བྲལ་ནམ་མཁའ་ལྟ་བུར་སྣང་བ་ཡིན་གསུངས། དེ་ནི་དེ་མ་གཏོགས་གསུངས་མི་འདུག་བ། འོ་དེ་གསུངས་པ་རེད། དེ་ལྟ་བུ་མཚན་མ་ཐོབ་ནས་ནི་ཕྱག་རྒྱ་ཆེན་པོ་ཟུང་འཇུག་གི་སྐུ་དེ་ཉིད་འགྲུབ་པར་འགྱུར་བ་ཡིན་ཟེར། དེ་འདྲ་གསུངས་པ་རེད། དེ་ནས་རིམ་གྱིས་སྟོང་པ་བཞི་ཤར་ཏེ་དེ་ཡང་ནམ་མཁའ་སྤྲིན་མེད་པ་ལ་ཟླ་འོད་ཤར་བ་ལྟ་བུ་སྟོང་པའམ་སྣང་བ། ཉི་འོད་ཤར་བ་ལྟ་བུ་སྟོང་ཆེན། ཤིན་ཏུ་སྟོང་པའམ་མཆེད་པ། མཚམས་ཀྱི་སྨག་གིས་ཁྱབ་པ་ལྟ་བུ་སྟོང་ཆེན་དང་ཉེར་ཐོབ། ནམ་མཁའ་ལྷོད་ཟད་ཀྱི་རྐྱེན་གསུམ་དང་བྲལ་བ་ཐོ་རངས་ཀྱི་ནམ་མཁའ་ལྟ་བུ། ཐམས་ཅད་སྟོང་པའམ་འོད་གསལ་རྣམས་འཆར་ཏེ་ཟེར། ད་སྟོང་པ་བཞི་ཟེར་ཡོང་དུས་དེ་ལ་དེ་ནི་སྟོང་པ་ཤིན་ཏུ་སྟོང་པ་ཐམས་ཅད་སྟོང་པ། མ་རེད་དེ། སྟོང་པ་ཆེན་པོ་ཐམས་ཅད་སྟོང་པ་ཟེར་དེ་ནི་སྟོང་པ་བཞི་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་དང་པོ་སྟོང་པ་ཟེར། དེ་ནི་ཤིན་ཏུ་སྟོང་པ་ཟེར། དེ་ནི་ཐམས་ཅད་སྟོང་པ། མ་རེད་ད་ར་དེ་སྟོང་པ་ཆེན་པོ་ཟེར། དེ་ནི་ཐམས་ཅད་སྟོང་པ་ཟེར་དེ་ནི་བཤད། དེ་ནི་སྣང་མཆེད་ཐོབ་པ་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཟེར་ནས་བཤད། ད་རུང་ཟེར་ནས་བཤད་ཀྱི་འདུག་རེད་བ། དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་འདི་ཡེ་ཤེས་བཞི་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་སྣང་བའི་ཡེ་ཤེས། མཆེད་པའི་ཡེ་ཤེས། ཉེར་ཐོབ་ཡེ་ཤེས། དེ་ནི་འོད་གསལ་གྱི་ཡེ་ཤེས་ཟེར། དེ་ནས་སྟོང་པ་བཞི་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནས་སྟོང་པ་ཤིན་ཏུ་སྟོང་པ། སྟོང་པ་ཆེན་པོ་ཐམས་ཅད་སྟོང་པ་ཟེར་དེ་ནས་དེ་རུ་ཟེར་ནས་བཤད་ཡོང་འདུག་ད་དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་འདིའི་སྐབས་སུ་ཡང་ན་དེ་ནས་སྤྲིན་མེད་པའི་ཟླ་འོད་སྤྲིན་མེད་པའི་ནམ་མཁའ་ལ་ཟླ་འོད་ཤར་བ་ལྟ་བུ་ཉི་འོད་ཤར་བ་ལྟ་བུ་མཚམས་ཀྱི་སྨག་གིས་ཁྱབ་པ་ལྟ་བུ་རྫོགས་འདུག་ཅིག་དེ་ཚོ་ཐམས་ཅད་ཡང་ན་ད་སྤྱིར་བཏང་འདྲ་ན་ཡིན་ཁ་ཅིག་ར་གཟུང་འཛིན་གྱི་རྣམ་རྟོག་རགས་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཞི་བསྡད་ཡོད་རེད་དེ། ཡིན་ན་ཡང་དེ་ལ་ད་དཔེར་ན་དེ་ནི་འདིའི་སྐབས་སུ་དཔེ་དེ་ག་རེ་ལ་བཞག་གི་འདུག་ཟེར་ན་དེ་ནི་གཟུང་འཛིན་མཐའ་དག་ཉེ་བར་ཞི་བ་དེ་གི་དཔེ་དེ་ལ་ག་རེ་བཞག་གི་ཡོད་རེད་ཟེར་དུས་དེ་ནི་ནམ་མཁའ་ད་ལྷན་སྐྱེས་ཀྱི་རྐྱེན་གསུམ་དང་བྲལ་བའི་ནམ་མཁའ་དེ་དཔེ་ལ་བཞག་གི་ཡོད་རེད། དེ་བཞག་གི་ཡོད་དུས་དེ་ལ་དེ་ནི་སྤྲིན་དང་བྲལ་བའི་ནམ་མཁའ་ལྷན་སྐྱེས་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་དེ་དེ་ནི་གཟུང་འཛིན་མཐའ་དག་ཉེ་བར་ཞི་བའི་འོད་གསལ་དེ་ཡིན་རྒྱུའི་དབང་དུ་བྱས་ཚར་དུས། ད་དེ་ལ་ཅུང་ཟད་ཉི་འོད་ཕོག་པ་ལྟ་བུ་གི་དེ་ནི་དཀར་མདངས། དེ་ནི་མ་རེད་ད་ར་དམར་མདངས། ཟླ་འོད་ཕོག་པ་ལྟ་བུ་དཀར་མདངས། སྨག་གིས་ཁྱབ་པ་ལྟ་བུ་གི་དེ་ནི་ནག་མདངས། དེ་ཡོད་ཀྱི་དེ་གི་ག་རེ་བཤད་གི་ཡོད་རེད། འདི་གི་དཔེ་དེ་གི་དེ་ནི་ག་རེ་བཤད་གི་ཡོད་རེད་ཟེར་དུས། གཟུང་འཛིན་གྱི་མཚན་མ་ཕྲ་བ་མཚན་མའི་ཆ་ཕྲ་བ། གཟུང་འཛིན་གྱི་སྣང་བ་གི་ཆ་ཕྲ་བ་དེ་བཤད་འདུག་གི་ཡོད་རེད་ད། ཡིན་རྒྱུ་ནི་དེ་ནི་ད་སྤྲིན་དང་བྲལ་བའི་ནམ་མཁའ་དུ་རུ་ཟེར་ནས་ད་ཡོད་དུ་ཟེར་གི་ཡོད་པ་དེ་ལ། ཡིན་ན་ཡང་ད་རུང་དེ་ནི་དཀར་ལམ་དང་དམར་ལམ་དང་ནག་ལམ་གྱི་དུ་རུ་ཟེར་དེ་ནི་ལྷད་ཅུང་ཟད་དུ་སྐྱེས་པ་དུ་རུ་ཟེར་ནས་བཤད་ཡོང་གི་ནི་མ་རེད་ནི། དེ་ནང་བཞིན་ཟེར་དེ་ནི་གཟུང་འཛིན་གྱི་རྣམ་རྟོག་རགས་པ་ཐམས་ཅད་ཉེ་བར་ཞི་བའི་གི་དེ་ནི་སྟོང་ཉིད་དེ་ཡོད་དུ་ཟེར་གི་ཡོད་པ་ལ། ད་རུང་ཡང་ན་གཟུང་འཛིན་གྱི་དེ་ནི་རྣམ་རྟོག་ཤིན་ཏུ་ཕྲ་བ་དང་བཅས་པ་ཡིན་པ་དེ་འདྲ་ཅིག་གི་དེ་ནི་ད་འདི་གི་དེ་ནི་དཀར་ལམ་དམར་ལམ་ནག་ལམ་དེ་བཤད་ཡོང་གི་ཡོད་རེད། དུ་རུ་ཟེར་ནས་གོ་བ་ཅིག་བཞག་པ་ཡིན་ན་དེ་ནི་འདི་དེ་གི་སྟོང་པ་བཞི་ཟེར་ནས་བཤད་འདུག་རྒྱུ་དེ་གི་སྟོང་པ་བཞི་དེ་གི་དེ་ནི་ག་ཟེར་དགོས་རེད་ཅེ་ཡུལ་དང་ཡུལ་ཅན་གྱི་རྣམ་པ་འདྲ་ཅིག་ཧ་ལམ་བློ་ངོ་ལ་དུ་རུ་ཟེར་ནས་ཤར་གྱི་ཡོད་པ་ཅིག་རེད་འདུག་བ། དུ་རུ་རེད་གསུང་བ་རེད། དེ་ནི་མགོན་པོ་ཀླུ་གི་རོ་ལྔ་ལས། མཚན་མོ་སྣང་བའི་ཆ་དེ། གསལ་བ་ཉི་མའི་ཟེར་གྱིས་སྣང་བ་མཆེད་པ་ཡིན། མཚམས་ནི་སྣང་བ་ཐོབ་པ་རང་གི་རང་བཞིན་རྣམས་ནི་ལན་གཅིག་མེད་པར་འགྲོ། མཚན་མིན་ཉིན་པར་མ་ཡིན། མཚན་མིན་ཉིན་པར་མ་ཡིན། མཚན་མིན་གང་ཞིག་རང་བཞིན་རྣམས་དང་རྣམ་བྲལ་བ། དེ་ནི་ཟབ་མཆོག་སྐད་ཅིག་ཡིན་པ་བླ་མ་མཆོག་ཞེས་རྣལ་འབྱོར་པ་ཉིད་ཡུལ། འོ་ད་འདི་ད་ལྟ་དེ་ནི་བཤད་ཡོང་འདུག་དེའི་དོན་དག་དེ་སུ་བཤད་གི་ཡོད་རེད་བ། དེ་སོང་དུས་དེ་ལ་ད་འདིའི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་མཚན་མོ་སྣང་བའི་ཆ་དེ་ཟེར། སྤྲིན་དང་བྲལ་བའི་སྟོང་ནམ་གྱི་དེ་ནི་མཚན་མོ་དེ་ལ་ཟླ་འོད་ཕོག་པ་ལྟ་བུ་གི་དེ་ནི་ད་དཀར་ལམ་དཀར་ལམ་པ་ཤར་བ་གི་དེ་གི་གནས་སྐབས་དེ་ག་རེ་རེད་ཟེར་དུས་སྣང་བའི་ཆ་དེ་ཟེར། ད་སྣང་མཆེད་ཐོབ་པ་གི་ནང་ནས་སྣང་བ་གི་སྐབས་དེ་རེད་ཟེར། མཚན་མོ་སྣང་བའི་ཆ་དེ། གསལ་བ་ཉི་མའི་ཟེར་གྱིས་སྣང་བ་མཆེད་པ་ཡིན་གསུངས་འདུག་དེ་ལ་ད་སྤྲིན་དང་བྲལ་བའི་ནམ་མཁའ་དེ་ཉིད་ལ་དེ་ནི་ཉི་མ་གི་ཟེར་འགྱེད་པ་ལྟ་བུ་གི་དམར་མདངས་དང་བཅས་པ་དམར་ལམ་པ་གི་རྟགས་ཤར་བ་དེ་ག་རེ་རེད་ཟེར་དུས་དེ་ལ་སྣང་བ་མཆེད་པ་ཡིན་ཟེར། མཆེད་པ་གི་སྐབས་སུ་སྣང་མཆེད་ཐོབ་གསུམ་གི་ནང་མཆེད་པ་གི་སྐབས་སུ་ཡིན་ཟེར། མཚམས་ནི་སྣང་བ་ཐོབ་པ་རང་གི་རང་བཞིན་རྣམས་ནི་ལན་གཅིག་མིན་པར་འགྲོ་གསུངས། ད་མཚམས་ནི་སྣང་བ་ཐོབ་པ་གསུངས་དུས་དེ་ལ་ད་མཚམས་ཟེར་གྱི་དེ་ཐུན་མཚམས་ལ་གོ་གི་འདུག་རེད་བ། ཐུན་མཚམས་ཟེར་གྱི་དེ་ད་མཚན་མོ་དང་ནི་ཉིན་མོ་གི་ཁ་མཚམས་དེ་ལ་ཟེར་གི་རེད་བ། ད་དེ་ནི་སྲོད་ཀྱི་དུས། གི་ནམ་རྒྱུན་སྲོད་ཀྱི་དུས་ཟེར་གི་རེད་བ། དེ་གི་སྲོད་ཀྱི་དུས་སུ་དེ་ནི་ད་དཀར་ལམ་ཡང་ཡོད་མ་རེད། དམར་ལམ་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་སྨག་གིས་ཁྱབ་པ་ལྟ་བུ་གི་ནག་ལམ་པ་དུ་རུ་ཟེར་ནས་ཡོད་རེད་བ། དེ་འདྲ་གི་དེ་ནི་སྣང་བ་ཐོབ་པ་གི་སྐབས་དེ་ཡིན་ཟེར། ད་འདི་མཚམས་མཚམས་ན་ཐོབ་པ་ཟེར་ནས་བཤད་ཡོད། དེ་ནི་ཉེར་ཐོབ་ཟེར་རྒྱུ་གི་ཐ་སྙད་དེ་འོད་གསལ་ལ་སྦྱར་བའི་སྐབས་ཡང་ཡོད་རེད། མཚམས་མཚམས་ན་འདི་ལ་ཉེར་ཐོབ་ཟེར་དེ་ནི་འོད་གསལ་དེ་ལ་དེ་ནི་འོད་གསལ་ཟེར་ནས་བཤད་གི་ཡང་ཡོད་རེད། མཚམས་མཚམས་ན་ཉེར་ཐོབ་ཟེར་དེ་ཉེར་ཐོབ་ཟེར་རྒྱུ་དེ་ལ་ཆ་གཉིས་བགོས་དེ་ནི་སྟོད་ཆ་དེ་ལ་དེ་ནི་ནག་ལམ་པ། སྨད་ཆ་དེ་ལ་དེ་ནི་འོད་གསལ་ཟེར་དེ་ནི་འོ་དུ་རུ་ཟེར་ནས་བཤད་པ་ཡང་འདུག་ད་འདིའི་སྐབས་སུ་ཐོབ་པ་ཟེར་ནས་བཤད་འདུག་རེད་བ། མཚམས་དེ་ནི་སྨག་གིས་ཁྱབ་པ་ལྟ་བུ་དེ་ག་རེ་རེད་ཟེར་དུས་དེ་ལ་ཐོབ་པ་རེད། རང་གི་རང་བཞིན་རྣམས་ནི་ལན་གཅིག་མིན་པར་འགྲོ་ཟེར་དུས་དེ་ལ་ད་རང་གི་རང་བཞིན་ཟེར་རྒྱུ་དེ་ད་རང་བཞིན་ཟེར་རྒྱུ་དེ་དེ་ནི་རང་བཞིན་བརྒྱད་ཅུ་གི་རྟོག་པ་ལ་སོགས་པ་རྣམ་རྟོག་དེ་སོགས་ལ་གོ་ལེན་ས་རེད། དེ་ཚོ་ཐམས་ཅད་དེ་ནི་ལན་གཅིག་མིན་པ་ཡང་ནས་ཡང་དུ་དུ་རུ་ཟེར་དེ་ནི་ད་འགག་རྫོགས་དགོས་ན་འདྲ། མདོར་ན་དེ་ནི་ད་རང་བཞིན་བརྒྱད་ཅུ་གི་རྟོག་ཚོགས་ཐམས་ཅད་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་དེ་ནི་དུ་རུ་ཟེར་ན་འགག་འགྲོ་གི་རེད། རྫོགས་ལེན་ས་རེད། ད་དེ་ཡིན་རྒྱུ་ཅིག་ད་དེ་ཕལ་ཆེར་ཡིན་ས་རེད། དེ་འདྲ་ཅིག་ཡིན་ཁ་ཅིག་ཤོར་བ། ད་ཕལ་ཆེར་ཡིན་དུ་རུ་ཟེར་འགྲེལ་བ་རྒྱག་ཀྱང་ནི་མི་འདྲ་རྒྱུ་ཅིག་མོ་མི་འདུག་བ་ཡིན། དེ་ནི་ད་ག་རེ་རེད་ཟེར་དུས་དེ་ལ་ད་དེ་གི་འཕྲོ་དེ་ནི་མཚན་མིན་ཉིན་པར་མ་ཡིན་མཚམས་མིན་ཟེར་རེད་བ། མཚན་མོ་གི་དེ་ནི་ནག་ལམ་པ་ཡང་མེད། ཉིན་མོ་གི་དེ་ནི་མ་རེད། མཚན་མོ་གི་དཀར་ལམ་པ་ཡང་མེད། ཉིན་པར་གི་དེ་ནི་ནག་ལམ་པ་ཡང་མེད། མཚམས་མིན་ཟེར་དུས་དེ་ནི་ཐུན་མཚམས་གི་དེ་ནི་ནག་ལམ་པ་དེ་ཡང་མེད། ད་དེ་སོགས་མེད་དུས་དེ་ལ་དེ་ལྷན་སྐྱེས་ཀྱི་རྐྱེན་གསུམ་དེ་མེད་ཟེར་གི་འདུག་བ། མཚན་མོའི་ནམ་མཁའ་ལ་ཟླ་འོད་ཕོག་པ་ལྟ་བུ་དཀར་ལམ་ཡང་མེད། ཉིན་མོའི་ནམ་མཁའ་ལ་ཉི་འོད་ཕོག་པ་ལྟ་བུ་དམར་ལམ་ཡང་མེད། ཐུན་མཚམས་ཀྱི་ནམ་མཁའ་ལ་སྲོད་ཀྱི་དེ་ནི་ད་ག་རེ་ཟེར་མུན་པས་ཁྱབ་པ་ལྟ་བུ་དེ་ནི་ནག་ལམ་པ་ཡང་མེད་ཟེར་གི་རེད། མཚན་མིན་ཉིན་པར་མ་ཡིན་མཚམས་མིན་ཟེར། གང་ཞིག་རང་བཞིན་རྣམས་དང་རྣམ་བྲལ་བ་ཟེར། གང་ཞིག་རང་བཞིན་བརྒྱད་ཅུའི་རྟོག་ཚོགས་ཐམས་ཅད་དང་རྟོག་ཚོགས་ཕྲ་རགས་ཡོངས་སུ་རྫོགས་པ་ཐམས་ཅད་དེ་རྣམ་པར་བྲལ་བ་གང་ཡིན་པ་དེ་ནི། དེ་ནི་བྱང་ཆུབ་སྐད་ཅིག་ཡིན་པ་ཟེར་རེད། ད་དེ་ནི་བྱང་ཆུབ་འོད་གསལ་བ། རྫོགས་པའི་བྱང་ཆུབ་འོད་གསལ་བ་ཟེར་དེ་ནི་འདི་ལ་བྱང་ཆུབ་ཀྱི་མིང་བཏགས་ཀྱི་ཡོད་རེད། འོད་གསལ་དེ་ལ། དེ་ཉིད་ཡིན་པ་བླ་མ་མཆོག་ཤེས་རྣལ་འབྱོར་པ་ཉིད་ཡོད་ཟེར་ཏེ། དེ་འདྲ་ཅིག་རེད་ཟེར་དེ་ནི་བླ་མ་གི་ཞལ་ནས་གསུངས་ཤིང་། རྣལ་འབྱོར་པ་ཐམས་ཅད་ཀྱི་ཉམས་ལེན་གྱི་དངོས་ཀྱི་སྙིང་པོར་ཟེར་བ་གི་ཡོད་རེད་གསུངས། ད་དེ་འདྲའི་ཅིག་ད་དེ་གི་ཚིག་དེ་ཕལ་ཆེར་དེ་འདྲ་ན་ཅིག་ཡིན་ས་རེད། ད་འདི་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་ད་འདིའི་སྐབས་ནས་དམིགས་བསལ་གྱི་དེ་ནས་ཞིབ་ཆ་དགོས་རྒྱུ་ཅིག་ཡང་འདིའི་སྟེང་ན་ག་རེ་ཡོང་གི་ཡོད་རེད་ཟེར་དུས་དེ་ལ། ད་འདི་གི་རྟགས་ལྔ་དེ་རིམ་པ་བཞིན་དུ་བཤད་ཡོང་དུས་དེ་ལ། ས་ཡི་རླུང་ཆུ་ལ་ཐིམ་པའི་རྟགས་སུ་སྨིག་རྒྱུ་ལྟ་བུ། ཆུ་ཡི་རླུང་དེ་འགགས་དེ་ནི་མེ་ཡི་རླུང་ལ་ཐིམ་པའི་གནས་སྐབས་སུ་དུ་བ་ལྟ་བུ་ཟེར་ནས་བཤད་ཡོང་གི་འདུག་བ། ད་རྟགས་ལྔ་དེ་བཤད་ཡོང་དུས་ཁ་ཤས་ཀྱིས་དང་པོ་དུ་བ་བཤད་རྒྱག་ས་འདུག་གསུང་གི་ཡོད་རེད། དང་པོ་དུ་བ་ལྟ་བུ་དང་དེ་ནས་སྨིག་རྒྱུ་ལྟ་བུ་ཟེར། རོགས་སེ་འགྲེལ་བ་རྒྱག་ཡོང་དུས་ད་ཁ་ཤས་ཀྱིས་དེ་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་དུས་འདི། རྟགས་རྫོགས་དགོས་ན་འདྲ་དེ་འདྲ་གི། ད་གཟུང་འཛིན་གྱི་རྣམ་པ་ཕྲ་བ་འདྲ་ཅིག་རེད་འདུག་བ། དེ་གཟུང་བ་དང་འཛིན་པ་གི་ཡུལ་གྱི་རྣམ་པ་ཕྲ་བ་འདྲ་ཅིག་རེད་དེ་འདུག་དེ་མ་དུ་རོགས་ཟེར་དེ་ནི་ཇེ་ཕྲ་ཇེ་ཕྲ་ལ་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱིས་དཔེར་ན་དུ་བ་དང་སྨིག་རྒྱུ་གཉིས་འདྲ་གི་སྟེང་ནས་བསམ་བློ་བཏང་ན། དུ་བ་དེ་རགས་པ་དང་སྨིག་རྒྱུ་དེ་ཕྲ་བ་རེད་འདུག་བ། དེའི་ཟེར་ན་དེ་ནི་དུ་བ་དེ་སྔོན་ལ་བཤད། དེ་ནི་དུ་བ་རྟགས་དེ་སྔོན་དུ་བཤད། སྨིག་རྒྱུ་གི་རྟགས་དེ་རྗེས་དུ་བཤད། རྗེས་ལ་དུ་རོགས་ཟེར་ནས་བཤད་གི་ཡོད་རེད། དེ་ནི་དེ་གི་རྟགས་དེ་ཤར་བའི་གནས་སྐབས་སུ་ངེས་པ་མི་འདུག་གསུངས་ནོ་ནི་དེ་འདྲ་བཤད་མཁན་ཡང་འདུག་འདུག་དེ་འདི་ལ་དམིགས་བསལ་གྱི་དེ་ནས་ཅིག་ཐུན་མོང་མ་ཡིན་པ་གི་བཤད་པ་གཅིག་འདྲ་དེ་ག་རེ་རེད་འདུག་ཟེར་དུས་དེ་ལ་ཀུན་མཁྱེན་པདྨ་དཀར་པོ་གི་ད་ལྟ་ངེད་ཀྱི་སྲིན་པོ་འགྲེལ་ཆེན་གྱི་ནང་ན་གསུངས་འོང་དུས་དེ་ལ་དེ་ནས་ཁ་ཤས་ལ་དུ་བ་ལྟ་བུ་རྟགས་དེ་སྔོན་དུ་འཆར་རྒྱུ་ཡོད། ད་དེ་འཆར་རྒྱུ་ཡོད་པ་གི་རྒྱུ་མཚན་དེ་ག་རེ་གསུངས་འདུག་ཟེར་ན། དཔེར་ན་ངེད་ཀྱི་དུ་བ་ལྟ་བུ་གི་རྟགས་དེ་ག་རེ་རེད་འདུག་བལྟ་དུས་ད་ལྟ་གསང་འདུས་རྒྱུད་གསུམ་གྱི་ལུང་དེ་ན་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནས་འདི་གི་ད་རུང་བ་གི་ལུང་ཡིན་ན་འདྲ། མདོར་ན་དེ་ཚོ་ཐམས་ཅད་ཀྱི་རྒྱུད་དེ་རྒྱ་གཞུང་གི་ཁུངས་ཡར་འདེད་ནས་དུ་རོགས་ཟེར་ནས་བལྟ་འོང་དུས་དེ་ལ། ཆུ་རླུང་ཐིམ་པ་གི་རྟགས་དེ་ལ་སྨིག་རྒྱུ་ལྟ་བུ་མ་རེད། དུ་བ་ལྟ་བུ་དང་ས་རླུང་ཐིམ་པ་གི་རྟགས་དེ་ལ་སྨིག་རྒྱུ་ལྟ་བུ་དེ་ཡོང་གི་ཡོད་རེད། ད་དེ་ཁོ་འབྱུང་བ་གི་རླུང་ཁོ་རང་གི་ཐིམ་པ་གི་རྟགས། རླུང་ག་རེ་ཐིམ་ན་དེ་གི་རྟགས་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་བསམ་བློ་བཏང་བ་ཡིན་ན་དེ་ནས་ས་རླུང་དང་ཆུ་རླུང་གཉིས་ཀྱི་ནང་གི་ས་རླུང་དེ་རགས་པ་ཡིན་དུས་ས་རླུང་སྔོན་ན་ཐིམ་དེ་ནས་དེ་ནས་ཆུ་རླུང་ཐིམ་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནས་ས་རླུང་ཐིམ་པའི་རྟགས་དེ་ལ་སྨིག་རྒྱུ་ལྟ་བུ་དེ་ཡོང་གི་ཡོད་དུས་དེ་ནས་སྨིག་རྒྱུ་ལྟ་བུའི་རྟགས་དེ་དང་པོ་ཡོང་། དེ་ནས་དུ་བ་ལྟ་བུའི་རྟགས་དེ་ཡོང་དགོས་པའི་རྒྱུ་མཚན་དེ་དེ་འདྲ་ཅིག་རེད། ད་འོ་ན་དུ་བ་ལྟ་བུ་གི་རྟགས་དེ་སྔོན་ནས་ཤར་འགྲོ་རྒྱུ་ཅིག་བཤད་གི་འདུག་བ། དེ་ག་རེ་རེད་ཟེར་ནས་བཤད་དུས། གཏུམ་མོ་ལྟ་བུ་ཉམས་ལེན་ཁྱད་པར་ཅན་ལ་བརྟེན་ཏེ་ནི་ཐོག་མར་ས་རླུང་མ་ཐིམ་པར་ཆུ་རླུང་ཐིམ་པ་གི་གང་ཟག་ཡོད་གསུངས། ད་ཉམས་ལེན་གྱི་གནད་ལ་བརྟེན་ཏེ་ནི། དེ་འདྲ་ཡིན་དུས་དེའི་གང་ཟག་དེ་ལྟ་བུ་ཅིག་ལ་ལྟོས་པ་ཡིན་ན། དེ་ནས་ཆུ་རླུང་ཐིམ་པའི་རྟགས་དེ་སྔོན་དུ་སོང་ཞིང་ནི་དེ་ནས་ད་ས་རླུང་ཐིམ་པའི་རྟགས་དེ་ཡོང་གི་ཡིན། དེ་འདྲ་ཡིན་དུས་དེ་ནས་ཆུ་རླུང་ཐིམ་པའི་རྟགས་དེ་ག་རེ་རེད་ཟེར་དུས་དུ་བ་ལྟ་བུའི་རྟགས་དེ་རེད་བ། ས་རླུང་ཐིམ་པ་གི་རྟགས་དེ་དེ་ནས་སྨིག་རྒྱུ་ལྟ་བུ་གི་རྟགས་དེ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་སྒོ་ནས་དེ་ནས་དུ་བ་ལྟ་བུའི་རྟགས་དེ་སྔོན་དུ་བཤད་པ་དང་། ཆུ་ད་ར་དེ་སྨིག་རྒྱུ་ལྟ་བུ་གི་རྟགས་དེ་གཉིས་པ་ལ་བཤད་པའི་གི་ཁྱད་པར་དེ་དེ་འདྲ་ཅིག་གི་སྒོ་ནས་ཡོད་གསུངས་དང་དེ་གསུང་གི་ཡོད་རེད། འདི་ཡང་འདིའི་སྐབས་ཀྱི་དེ་ནས་དམིགས་བསལ་གྱི་བཤད་པ་ཅིག་རེད་འདུག་ད་དེ་གི་ཞིབ་ཆ་ཅིག་འདི་སྐབས་ནས་ཞིབ་ཆ་དགོས་རྒྱུ་ཅིག་རེད་འདུག་སྟེ། དེ་མ་ཚད་ལས་ཀྱི་འདི་དེ་ནས་ཡང་ཅིག་རང་ལུགས་ཀྱི་ཐུན་མོང་མ་ཡིན་པ་གི་བཤད་པ་འདྲ་ཟེར་དགོས་རེད། འོ་དེ་འདྲ་འདྲ་ཅིག་རེད་འདུག་དེ་སོགས་ཀྱི་སྒོ་ནས་ཡང་འདི་དེ་འདྲ་གི་སྒོ་ནས་ཁྱད་པར་ཡང་གཏོང་བཞག་པ་རེད་ཟེར། འདི་ཡང་ཟེར་དུས་ད་དེ་ལྟ་བུ་གི་དེ་ནས་སྟོང་པ་བཞི་པ་གི་འོད་གསལ་བཤད་ཡོད་རེད་བ། ད་སྟོང་པ་བཞི་པ་གི་འོད་གསལ་འདི་ལ་ཡང་དཔེ་ཡི་འོད་གསལ་གྱི་དུས་སུ་གཉིས་སྣང་མ་དག་པའི་ནམ་མཁའ་གཡའ་དག་པ་ལྟ་བུའི་གཟུང་རྣམ་ཤར་ཡང་དོན་གྱི་འོད་གསལ་ཐོབ་པ་ཚེ་སྤྲོས་པ་དག་པ་ལ་དེ་ལྟར་བཏགས་པ་ཙམ་སྟེ་ཟེར། ད་དཔེ་ཡི་འོད་གསལ་ཟེར། དཔེ་ཡི་འོད་གསལ་གྱི་སྐབས་སུ་ད་སྤྱིར་བཏང་འདྲ་ན་དཔེར་ན་དེ་ནས་གཟུང་འཛིན་གྱི་སྣང་བ་ཤིན་ཏུ་ཕྲ་བ་དེ་ཚོ་ཐམས་ཅད་དེ་ད་རུང་མ་དག་པ་རེད། དེའི་ཕྱིར་ན་དཔེར་ན་ནམ་མཁའ་ཟེར་ནས་དཔེ་རུ་བཞག་རྒྱུ་ཡོད་རེད་ཟེར། དོན་གྱི་འོད་གསལ་དག་པའི་སྐབས་སུ་དེ་ནས་ད་སྤྲོས་པ་དག་པའི་ཆ་ནས་དེ་འདྲ་ཟེར་ན་ནམ་མཁའ་ལྟ་བུ་བཞག་ན་ཟེར་ན་བཞག་ན་མ་གཏོགས་པ་གི་དེ་ནས་ཁོ་རང་དཔེ་ཅིག་བཞག་རྒྱུ་མེད་ཟེར་རེད་ད། དཔེ་རྩ་ར་ནས་བཞག་རྒྱུ་མེད། ཁོ་དེ་ནས་ནམ་མཁའ་ལྟ་བུ་གི་གཟུང་རྣམ་ཡང་མེད། གཟུང་འཛིན་གཟུང་བ་དང་འཛིན་པའི་གི་རྣམ་པ་མཐའ་དག་ཞི་བསྡད་པ། གཉིས་སྣང་གི་སྤྲོས་པ་ཡོངས་སུ་རྫོགས་པ་རྣམ་པར་དག་བསྡད་པ་ཅིག་ཡིན་ཟེར། ད་དེ་ལ་ལྟོས་བཞག་པ་ཡིན་ན་དེ་ནི་དཔེའི་འོད་གསལ་དེ་འདྲ་ཁ་ཅིག་རེད། ད་རུང་གི་གཟུང་བ་དང་འཛིན་པའི་གི་རྣམ་པ་ཤིན་ཏུ་ཕྲ་བ་རྫོགས་དགོས་ན་འདྲ། གཟུང་འཛིན་གྱི་དེ་ནི་སྣང་བ་ཤིན་ཏུ་ཆ་ཕྲ་བ་ཅིག་ད་རུང་ཡང་བསྡད་དེ་ཡོད་ལེ་རེད། དེ་ཡིན་དུས་དེ་ལ་དེ་ནི་དཔེ་ཟེར་དེ་ནི་ད་ནམ་མཁའ་ལྷན་སྐྱེས་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་གི་དེ་ནི་སྣང་བ་ཤར་གི་རེད་ཟེར་དེ་ནི་དེ་འདྲ་ཟེར་བཤད་ན་ཆོག་གི་འདུག་གསུངས་པ་རེད། སྡོམ་འབྱུང་ལས། གང་གི་ཚེ་ན་དེ་ཉིད་རིག། བསམ་པ་ཐམས་ཅད་བསམ་དུ་མེད། གང་དུ་བསམ་དུ་མེད་སེམས་པ། དེ་ནི་བསམ་གྱིས་མི་ཁྱབ་འགྱུར། ཞེས་དང་། གསུངས་རེད་ད། གང་གི་ཚེ་ན་དེ་ཁོ་ན་ཉིད་རིག་པ་ཟེར་ན་དེ་ཁོ་ན་ཉིད་རྟོགས་པ། དེ་ཁོ་ན་ཉིད་མཐོང་བ། དེའི་སྐབས་སུ་བསམ་པ་ཐམས་ཅད་བསམ་དུ་མེད་ཟེར་རེད་ད། འདི་ང་ཚོ་དེ་ནས་ངེས་དོན་གྱི་མདོ་དང་རྒྱུད་སྡེ་ཐམས་ཅད་ཀྱི་ནང་གི་ཚུར་ལུང་གཅིག་དྲངས་བཞག་པ་ཡིན་ན། དེ་ནས་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་རྟོགས་པའི་གི་བློ་དེ་གཟུང་འཛིན་གྱི་སྣང་བ་ཡོངས་སུ་རྫོགས་པ་དང་ནི་ད་འདས་པ། དེ་མ་གོ་གི་དེ་ནས་བསམ་བློ་གི་ཡུལ་ལས་འདས་པ། ངག་གི་བརྗོད་པ་གི་ཡུལ་ལས་འདས་པ། རྣམ་རྟོག་གི་ཡུལ་ལས་འདས་པ་ཡིན་ཟེར་དེ་ནི་ད་ལུང་བརྒྱ་ཕྲག་འདྲེན་དགོས་ན་འདྲེན་རྒྱུ་ཡོད་པ་དེ་འདྲ་ཅིག་རེད་དེ་ཡོད་རེད་ད། དེ་འདི་སྔོན་མ་ང་ཚོ་ད་ལྟ་འདི་འདུག་བ་དེ་ནི་བསམ་ཡས་ཆོས་ཚོགས། བསམ་ཡས་ཆོས་ཚོགས་ཀྱི་སྐབས་སུ་དེ་ནས་ད་མཁས་པ་ཆེན་པོ་ཀ་མ་ལ་ཤཱི་ལ་དང་དེ་ནས་ད་རྒྱ་ནག་གི་མཁས་པ་དེ་ནས་ཧ་ཤང་ད་མ་ཧཱ་ཡ་ན་དེ་རེད་ཟེར་གི་འདུག་བ། དེ་གཉིས་ཀ་རྩོད་པ་བརྒྱབ་དེ་ནས་དེ་འདྲ་ཟེར་ཡིན་འདུག་དེ་ལ་ད་ང་ཚོ་འདྲ་ཡིན་ན་དེ་ནས་ད་མཁན་ཆེན་ཞིབ་ཚོགས་ཀྱི་ཆོས་བརྒྱུད་རྫོགས་དགོས་ན་འདྲ། མཁན་ཆེན་ཞིབ་ཚོགས་ཀྱི་དེ་ནས་རྗེས་འབྲང་པ་གི་རྒྱུན་འཛིན་ཟེར་དེ་ལ་རེད། དེ་ཟེར་དེ་དུས་དེ་ལ་དེ་ནས་ཧ་ཤང་དེ་ཚོ་དེ་ལ་དེ་ནས་ད་ལྟ་བ་ཕྱིན་ཅི་ལོག་པ་རེད་དེ་རྒྱུ། སྒོམ་པ་ཕྱིན་ཅི་ལོག་པ་རེད་དེ་རྒྱུ། དེ་ནས་མདོ་རྒྱུད་ཀྱི་ལུང་གི་དགོངས་པ་མ་རྟོགས་རྒྱུ་དེ་འདྲའི་མང་པོ་ཅིག་བཤད་འདུག་ལོ་རེད་མ་གཏོགས། ད་དེང་སང་འདྲ་ཡིན་ན་ད་ཡང་བསྐྱར་དེ་ནས་དེ་རུ་ཚེ་ཁོ་ལ་མ་རེད། ད་མཁན་ཆེན་གྱི་རྗེས་འཇུག་གི་ལྟ་བ་གཞིར་བཞག་མ་ཟད་པ་གི་སྟེང་ནས་དེ་ནས་ཞིབ་འཇུག་ཟེར་མཁན་མང་པོ་ཅིག་མཐོང་ཡོང་འདུག་དེ་ལ་ད་ཧ་ཤང་དེ་ཚོ་དེ་ད་ཀ་མ་ཤཱི་ལ་གཉིས་ཀྱི་ནང་ནས་ད་ཕལ་ཆེར་ཧ་ཤང་དེ་རྩོད་པ་ཁེལ་ཡོད་ས་རེད་ཟེར་དེ་ནས་དེ་འདྲ་བཤད་མི་མང་པོ་ཅིག་ཡོང་གི་འདུག་བ། ད་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཧ་ཤང་གི་ད་ལྟ་ཧ་ཤང་མ་ཧཱ་ཡ་ན་གི་གསུང་ཆོས་མང་པོ་ཅིག་དོན་དེ་ཡོད་ལ་རེད་ད། དེང་སང་དེ་ནི་ཧ་ཤང་མ་ཧཱ་ཡ་ན་གི་གསུང་ཆོས་ད་ལྟ་གི་ཏུན་ཧོང་གི་ཡིག་ཆ་གི་ནང་ལོགས་ནས་ད་དཔེར་ན་མདོ་སྡེ་བརྒྱད་ཅུ་ཁུངས་མཛད་གསུངས་ནས་འདྲ་དེ་ཚོ་ཐམས་ཅད་ཡོང་གི་འདུག་བ། དེ་ཡོང་དུས་དེ་ལ་དེ་སོགས་ཀྱི་ནང་ན་མདོ་གི་རྒྱུད་མདོ་གི་ལུང་དེ་ནི་བརྒྱ་ཕྲག་ཟེར་ནས་དྲངས་འདུག་ཟེར་ནས་བཤད་གི་འདུག་བ། དེ་འདྲ་ཟེར་དེ་ནི་དེ་ནི་ཁོ་གི་མིང་ལ་ཡང་ན་མདོ་སྡེ་བརྒྱད་ཅུ་ཁུངས་ཟེར་ནས་བཤད་གི་ཡོད་རེད། ད་ཁོའི་ལྟ་བ་དེ་ལ་མདོ་80་གི་དུ་རུ་ཟེར་ནས་ཁུངས་དྲངས་ཡོད་ཟེར་དུས་མདོ་80་དེ་གི་ཁུངས་དྲངས་དུས་གཙོ་བོ་ག་རེ་འདྲེན་གི་ཡོད་རེད་ཟེར་ན། ད་མདོར་ན་དེ་ནི་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་བློ་ཡུལ་ལས་འདས་པ་རེད་ཟེར། དེ་སྒོམ་པའི་སྐབས་སུ་རྣམ་རྟོག་གིས་དེ་སྒོམ་རྒྱུ་ཡོད་མ་རེད་ཟེར། དེ་ནི་ཁོ་རང་དེ་བཤད་འདུག་ཡོད་རེད། དེ་བཤད་བྱེད་ཀྱི་དེ་གི་ཁུངས་ལ་དེ་ནི་མདོ་སྡེ་80་གི་ལུང་དྲངས་པ་རེད་ཟེར། དེ་ནི་ད་ལྟ་དེ་གི་ཁོ་གི་ཡིག་ཆ་དེ་ཚོ་དོན་འདུག་དེ་ཡིག་ཆ་དེ་གི་སྙིང་ནི་མདོ་སྡེ་80་ཁུངས་ཟེར་གྱི་ཅིག་དོན་འདུག་བ། དེང་སང་དེ་ཚད་གི་མི་འདུག་དེ་ནི་ད་ལྟ་གི་གནུབས་ཆེན་གྱི་དེ་ནས་བསམ་གཏན་མིག་སྒྲོན་ཟེར་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་ད་རུང་ཧ་ཤང་མ་ཧཱ་ཡ་ན་གི་དེ་ནས་འདི་གསུང་ཆོས་མང་པོ་ཅིག་ཏུ་རུ་ཟེར་དེ་ནས་ཏུན་ཧོང་ནས་དོན་བསྡད་པ་རེད་དེ་ཡོད་རེད། ད་དེ་སོགས་ཀྱི་ནང་ན་རྩོད་པ་རྒྱག་སྟངས་ཀྱི་སྐོར་དེ་སོགས་ཐམས་ཅད་དོན་བསྡད་ཡོད་རེད། དེ་ཚོའི་གི་ནང་ན་དཔྱད་པ་རྒྱག་འོང་དུས་དེ་ལ་ད་ངོ་མས་ལྟ་ཡ་ཟེར་འདུག་དེ་ལ་ཀ་མ་ཤཱི་ལ་གི་ད་རྩ་བ་རང་ནས་དེ་ཧ་ཤང་རྩ་ཆོད་ད་ར་ཚར་གཅོད་ཐུབ་མི་འདུག་ཟེར་ནས་བཤད་གི་འདུག་བ། དེ་རྩོད་པ་རྒྱག་སྟངས་ཕར་ག་རེ་ཟེར་ཚུར་ག་རེ་ཟེར་ཐམས་ཅད་དུ་རུ་ཟེར་ནས་བཤད་རེས་བྱས་བསྡད་ཡོད། དུ་རུ་ཟེར་བཤད་ཡིན་དུས་དེ་ནི་ད་ག་རེ་ཟེར་ལེ་རེད་ཟེར་དུས་ད་གཅིག་ཟེར་ན་བོད་ཀྱི་དེ་ནི་ཅིག་ཆབ་སྲིད་ཀྱི་རྒྱབ་ལྗོངས་ལ་བསམ་བློ་བཏང་འོང་ས་རེད་ཟེར། ད་རྒྱབ་ལྗོངས་ལ་བསམ་བློ་བཏང་དེ་ནི་དེ་ནི་ད་འདི་ཀ་མ་ཤཱི་ལ་གི་རྒྱུ་མཚན་བྱས་དེ་ནི་དེ་འདྲ་ཟེར་ནས་མར་ཕུད་ཡ་ལ་ཡིན་ས་རེད། ཡང་ན་གཅིག་ཟེར་ན་དེ་ནི་ཁོ་ཆོས་བརྒྱུད་ཀྱི་སྟེང་ནས་བསམ་བློ་བཏང་འོང་ས་རེད་ཟེར། ང་ཚོ་བོད་དེ་དང་པོ་ཉིད་ནས་དེ་ནི་ཁོ་རྒྱ་གར་གྱི་དེ་ནི་འདི་མཁན་ཆེན་གྱི་དེ་ནི་ཆོས་བརྒྱུད་དེ་རེད་དེ་ཡོད་རེད་བ། མཁན་ཆེན་བོད་ལ་སོང་དེ་ནི་དེ་ནི་བསྟན་པ་དེ་སྤེལ་བསམ་ཡས་དགོན་པ་བཏབ་དེ་འདྲ་ཟེར་དུས། དེ་ནི་ད་མཁན་ཆེན་གྱི་སློབ་མ་དེ་ད་འདི་རེད་བ། དེ་ནི་མཁས་པ་ཆེན་པོ་ཀ་མ་ལ་ཤཱི་ལ་རེད་དེ་ཡོད་རེད་ད། ཀ་མ་ལ་ཤཱི་ལ་ཡིན་དུས་ད་མཁན་ཆེན་དང་ནི་ཀ་མ་ལ་ཤཱི་ལ་གཉིས་ཀ་གི་སློབ་མ་དེ་ད་ལྟ་འདི་རེད་བ། དེ་སྦ་ཡེ་ཤེས་དབང་པོ་ཟེར་ནོ་གི་དེ་རེད་དེ་ཡོད་རེད། ད་ང་ཚོ་བོད་ཀྱི་མི་གཅིག་གི་ནང་ནས་དེ་ནི་མཁན་པོ་གི་ཐོག་མ། བོད་ཀྱི་མི་གཅིག་གི་སྟེང་ནས་དེ་ནས་བསམ་ཡས་ཀྱི་མཁན་རབས་ཐོག་མ་དེ་ད་ལྟ་སྦ་ཡེ་ཤེས་དབང་པོ་དེ་བཞག་གི་ཡོད་རེད། ད་སྦ་ཡེ་ཤེས་དབང་པོ་དེ་དེ་ནས་མཁན་ཆེན་དང་ནི་ཀ་མ་ཤཱི་ལ་གཉིས་ཀ་གི་སློབ་མ་རེད་དེ་ཡོད་རེད། དེ་ཡིན་དུས་ད་དེ་གི་བྲིས་བཞག་པ་རེད་ཟེར་ནས་བཤད་གི་ཡོད་རེད། དེང་སང་ད་ལྟ་གི་འདི་འདུག་བ། དེ་སྦ་བཞེད་ཟེར་ནོ་ཅིག་ཅིག་འདུག་བ། ད་དེ་ཁོ་དེ་གི་ནང་ན་ཡར་མང་པོ་ཅིག་བརྩིགས་མང་པོ་ཅིག་བཏགས་བགྱིས་ནས་ལས་དེ་ལ་རེད་ཟེར་གི་ཡོད་རེད། ད་ཐོག་མ་གི་དེ་ནས་གཞི་ན་འདྲ་དེ་དེ་གི་བྲིས་བཞག་པ་རེད་འདུག་ཟེར་གི་ཡོད་རེད། ད་དེ་ཚོ་ཐམས་ཅད་ཀྱི་ཁུངས་ཟེར་འདི་ནི་དེ་ནི་ང་ཚོས་ད་ཧ་ཤང་ཚར་གཅོད་ར་མང་པོ་ཅིག་བཤད་དགོས་ཡོད་རེད་བ། ད་བཤད་འདུག་གི་དེ་ཚོ་ཐམས་ཅད་དེ་ཁུངས་དེ་དེ་ལ་ཐུག་གི་ཡོད་རེད། དེ་འདྲ་ཟེར་དུས་དེ་ནི་ང་ཚོས་གི་རྗེས་མ་བཤད་རྒྱུ་ཡོངས་སུ་རྫོགས་པ་དེ་ཀ་མ་ཤཱི་ལ་སོགས་བཤད་པ་ག་རེ་འོང་ན་དེ་རྐྱང་རྐྱང་བཤད་འདུག་གི་ཡོད་རེད་བ། དེ་འདྲ་རེད་གི་ཡོད་རེད། དེ་རུ་ཟེར་དུས་དེ་ནི་ད་ཧ་ཤང་གི་བཤད་རྒྱུ་དེ་ཚོ་ཐམས་ཅད་དེ་ད་མ་དག་པ་རེད་འདུག་ཧ་ཤང་དེ་ཚོ་དེ་ད་ལྟ་བ་ཡང་དག་མ་རེད་ཟེར་དེ་ནི་མང་པོ་ཅིག་བཤད། དེ་ནི་ད་དེ་ལྟ་བ་ཡང་དག་མ་རེད། ནཱ་ལེནྡྲ་ཚང་གི་ལྟ་བ་ལས་ཕྱིན་ཅི་ལོག་པ་རེད་ཟེར་དེ་གཞིར་བཞག་ཟེར་བཤད། དེ་གཞིར་བཞག་ཟེར་ཚར་དུས་དེ་ལ་གཅིག་གིས་གཅིག་ལ་ཕར་དགག་པ་རྒྱག་དགོས་དུས་ཁྱོད་ལྟ་བ་དེ་ལྟ་བ་ཡང་དག་རེད་མི་འདུག་ཧ་ཤང་གི་ལྟ་བ་རེད་ཟེར་དུས་ད་རྡོག་པོ་སྤྲང་མོ་གཅིག་གི་ཁོག་ལ་བརྫངས་བཞག་བསམ་དེ་ནི་དེ་འདྲ་ཟེར་འདུག་ཡོད་ར། ད་ང་ཚོ་དེ་ནི་སྔ་རབས་པ་དེ་ཚོ་ཐམས་ཅད་ཀྱི་ཕར་དེ་ནི་དགེ་ལུགས་པ་དེ་ཚོ་ལ་དགག་པ་རྒྱག་འདི་ཧ་ཤང་གི་ཧང་ཀ་ཡང་ལྷག་འདུག་ཅི་དེ་ཕྱི་སྐད་རེད། ཕྱི་སྐད་ལྟ་བ་དེ་རང་རྒྱུད་པའི་ལྟ་བ་རེད་འདུག་ཐལ་འགྱུར་བ་གི་ལྟ་བ་རེད་མི་འདུག་ཧ་ཤང་གི་ལྟ་བ་རེད་འདུག་ཡང་དེ་ཁོ་ཚོ་གི་ཚུར་ཁ་བསྐུལ་འདུག་ནི་ཚུར་དགག་པ་རྒྱག་འདུག་དེ་ལ་ཧང་ཀ་ཡང་ལྷག་འདུག་ཅི་དེ་ཕྱི་སྐད་རེད། ཕྱི་སྐད་ལྟ་བ་དེ་ཡིད་ལ་མི་བཟོད་པ་ན་ཅིག་བཤད་འདུག་ཅི་དེ་ཚོ་དེ་དེ་ནི་ཧ་ཤང་རེད་འདུག་ཟེར། ད་ཧ་ཤང་རེད་ཟེར་ས་དེ་སྡུག་པོ་ཅིག་ཟེར་ཤོག་ཟེར་ཁ་འདྲ་ཅིག་ཟེར་དེ་ནི་དེ་ནི་ང་ཧ་ཤང་མིན་ཁོ་ཧ་ཤང་མིན་ཟེར་དེ་ནི་གཅིག་གིས་གཅིག་ལ་ཁྱོད་ཧ་ཤང་རེད་ཁྱོད་ཧ་ཤང་རེད་ཟེར་རྫོ་རེ་བྱས་ནི་དེ་འདྲ་ཟེར་དེ་རེད་བ། དེང་སང་ཚུར་འཁོར་དེ་ནི་དེ་ནི་ད་ལྟ་རྫོགས་ཆེན་གྱི་སྐོར་གྱི་དེ་ནི་བླ་མ་མཁས་པ། རྫོགས་ཆེན་དེ་སོགས་ཀྱི་དེ་ནི་ད་གཞུང་མཁས་པ་ཉམས་མྱོང་བ་ཡོད་བསྡད་པ་དེ་འདྲ་མང་པོ་ཅིག་གིས་ད་རྫོགས་ཆེན་ཟེར་གྱི་དེ་དང་ཧ་ཤང་གི་ལྟ་བ་དེ་གཉིས་གཅིག་པ་རེད་འདུག་གསུངས་འདུག་དཔེར་ན་ང་ཚོ་གི་བླ་མ་འཆི་མེད་རིག་འཛིན་འདྲ་ཡིན་ན་དེ་ནི་ཧ་ཤང་གི་ལྟ་བ་དེ་དང་ནི་དེ་ནི་རྫོགས་པ་ཆེན་པོ་གི་སེམས་སྡེ་གི་ལྟ་བ་དེ་གཉིས་ཀ་གཅིག་པ་རེད་འདུག་གསུངས་འདུག་དེ་ནང་བཞིན་ཟེར་དེ་ནི་ད་མང་པོ་དུ་རུག་ཟེར་དེ་ནི་ད་ཚུར་འཁོར་དེ་ནི་དུ་རུག་ཟེར་བཤད་གི་ཡོད་རེད། དེ་ནས་ད་ང་ཚོས་བཤད་དུས་དེ་ལ་ཧྭ་ཤང་ཟེར་གྱི་དེ་ཅིག་ཕྱིན་ཅི་ལོག་པ་ལྟ་བ་སྡུག་པོ་འདྲ་ཅིག་ཡིན་རྒྱུ། ནཱ་ལེནྡྲ་ཚང་གི་མཁས་པ་དེ་སོགས་ཀྱི་དེ་ནས་ལྟ་བ་ལས་ཀྱང་ནི་དེ་ནས་སྤྲང་མོ་རྒྱབ་འགལ་སོང་འདུག་ལུགས་ཀྱི་སྐད་ཆ་འདྲ་ཅིག་བཤད་གི་ཡོད་རེད་དེ། ད་ཁོ་ཚོ་ལོ་རྒྱུས་བཤད་དུས་དེ་ལ་ལོ་རྒྱུས་ཀྱི་ཁུངས་ཁོ་ཚོ་བཙོང་གི་འདུག་ཟེར་གི་འདུག་བ། ད་ཧྭ་ཤང་མ་ཧཱ་ཡ་ན་ནས་ཡར་བརྒྱུད་པ་འདེད་འགྲོ་དུས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་བར་དུ་གཅིག་ནས་གཉིས་ལ་རྩིས་རོགས་རྒྱག་དེ་ནས་ད་འདི་གི་བླ་མ་དེ་དེ་གི་བླ་མ་དེ་ཟེར་དེ་ནས་ཀླུ་སྒྲུབ་ལ་གཏུགས་འདུག་ཡོད་རེད་ཁོ་ཚོ། ད་ལྟ་ངེད་ཀྱི་རྒྱ་ནག་ལ་དེ་ནས་བསམ་གཏན་གྱི་ཆོས་ལུགས་ཐོག་མ་སྤེལ་འདུག་རྒྱུ་གི་དེ་ནས་ད་ར་དྷརྨ་ཏཱ་ར་ཟེར་གྱི་ཅིག་འདུག་བ། རྒྱ་གི་ད་ར་ག་ཟེར་རེད། 达摩祖师 འདྲ་ཅིག་ཟེར་གི་འདུག་བ། ད་དེ་གི་祖师 དེ་ཁོ་རྒྱ་གར་གི་ད་རུང་ཟེར་དེ་ནས་སློབ་དཔོན་ཅིག་རེད་འདུག་བ། རྒྱ་གར་གི་སློབ་དཔོན་དེ་དེ་ད་མགོན་པོ་ཀླུ་སྒྲུབ་ནས་མར་བརྩིས་པའི་གི་བླ་རབས་བདུན་པ་ཡིན་ན་13པ་ཡིན་ན་ཅིག་རེད་ཟེར་ཡོད་རེད། དེ་ཚོ་ཁོ་རང་ཚོ་བརྒྱུད་པ་དེ་འདྲ་ཟེར་ཧ་ཅང་ཁུངས་བཙུན་པོ་ཟེར་དེ་ནས་དེང་སང་གི་དེ་ནས་ལོ་རྒྱུས་རིག་པ་ཞིབ་འཇུག་གི་སྟེང་ནས་བལྟས་ཡོང་ན་ད་ཕལ་ཆེར་ཕལ་ཆེར་ཐོག་ཐོག་འདུག་རྒྱུ་འདྲ་ཅིག་བཤད་འདུག་ཡོད་རེད། ད་ང་ཚོ་བོད་ཀྱི་དེ་ནས་ཚང་མ་མགོན་པོ་ཀླུ་སྒྲུབ་ལ་གཏུགས་བསྡད་ཡོད་རེད་དེ། བོད་ཀྱི་མགོན་པོ་ཀླུ་སྒྲུབ་ལ་གཏུགས་ལུགས་དེ་ལ་ད་ལོ་རྒྱུས་རིག་པའི་སྟེང་ནས་རྩ་རང་ནས་དེ་ནས་ཁུངས་འདེད་ས་རག་གི་ཡོད་མ་རེད་ད། མི་རག་ཅིག་གི་རྒྱུ་མཚན་ག་རེ་ཟེར་དུས་དཔེར་ན་ངེད་ཀྱི་མ་དེ་དབུ་མ་གི་དུ་རུག་ཟེར་དུས་ནི་བརྒྱུད་པ་ཅིག་དེ་ཡོང་བ་ཡིན་ན་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་པ་འདེད་ཡིན་དུས་དེ་ལ་ཁ་ཤས་ཀྱིས་ཟླ་བ་གྲགས་པ་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་ནས་བཤད་འདུག་འདུག་བ། དགེ་ལུགས་པ་དེ་ཚོ་ཐམས་ཅད་ཀྱིས། ད་ཟླ་གྲགས་དེ་ནང་སོང་ནི་རེད་ཟེར་ནས་བཤད་ཡིན་དུས་ཟླ་གྲགས་ཀྱི་སློབ་མ་རིག་པ་ཁུ་བྱུག་ཆེ་ཡ་རེད། རིག་པ་ཁུ་བྱུག་ཆེ་ཡ་གི་སློབ་མ་དེ་རིག་པ་ཁུ་བྱུག་ཆུང་བ་རེད། རིག་པ་ཁུ་བྱུག་ཆུང་བ་གི་སློབ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་ཟེར་ནས་ལབ་ཀྱི་ཡོད་རེད་ད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་སོང་དུས་ད་སུ་གཅིག་གི་དུ་རུག་ཟེར་དུས་ནི་རྩོད་པ་རྒྱག་འདུག་དགོས་ལེ་མ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ང་ཚོ་བོད་ལ་སོང་རྒྱུ་དེ་742་ཀྱི་ལོ་ཆུ་སྟག་གི་ལོ་ལ་འཁེལ་གི་ཡོད་རེད། དེ་ཡི་གི་སྟེང་ནས་ད་སུ་གཅིག་གི་ཡར་སྣེ་མར་སྣེ་འདུག་ས་མི་རྙེད་ལེ། ད་ར་དེ་1000་ཟེར་དགོས་རེད་གོ། 1742་ཀྱི་ལོ་དེ་ལ་དེ་ནས་ཇོ་བོ་རྗེ་བོད་ལ་ཕེབས་རྒྱུ་དེ་ལ་སུ་གཅིག་གི་སྒུག་འདུག་ས་རྙེད་དགོས་ལེ་མ་རེད། དེའི་སྟེང་ནས་ལྷག་བསྡད་ཡོད་རེད་ད། 1742་ཟེར་ནས་དུས་རབས་11་པའི་ནང་གི་རེད་བ། དུས་རབས་11་པའི་ནང་གི་བླ་མ་གཅིག་གི་སྟེང་ནས་ཡར་འདེད་འགྲོ་རྒྱུ་ན་ད་བླ་རབས་གཉིས་བརྩིས་དགོས་རེད། དེ་ནས་དེ་བླ་རབས་རེ་རེ་ལོ་30་རེ་བཞག་གི་ཡོད་རེད། ད་ལོ་30་རེ་བཞག་ཤོག་དང་། ད་ཕལ་ཆེར་དུས་རབས་10་པ་གི་ནང་ནས་འཁེལ་འགྲོ་གི་འདུག་བ། དུས་རབས་10་པ་ནང་གི་བླ་མ་གཅིག་གི་ད་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད་ཟེར་ནས་ལབ་གི་ཡོད་རེད། ཡ་ད་མགོན་པོ་ཀླུ་སྒྲུབ་དེ་ནང་སོང་ནི་རེད་ཟེར་དུས་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་སྐུ་གཤེགས་དེ་ནི་ད་ལོ་400་གི་མཚམས་ནས་ད་སོང་ལེ་ཡིན་ཟེར་དེ་བཤད་གི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལོ་འདས་དེ་ནི་ལོ་400་མཚམས་ནས་མགོན་པོ་ཀླུ་སྒྲུབ་སོང་རྒྱུ་དེ་ག་རེ་གི་ཧ་གོ་རོགས་ཟེར་ཏེ། ང་ནི་འདི་ནས་མི་སྣང་ནས་ལོ་ནི་400་ལོན་པ་ན་ཟེར་དེ་ནི། དེ་ནས་སློབ་གསོ་སྦས་ཏེ་ཡོད་དོ་ནི་དགེ་སློང་དཔལ་ལྡན་ཆོས་གྲགས་པ་དེ་མིང་ལོ་ཞེས་འབོད་པ་ཅིག་ཟེར་ཏེ་ལུང་བསྟན་དེ་ལ་ཁུངས་གཏུགས་འདུག་བ། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་གཤེགས་དེ་ནི་ད་ལོ་400་ལྷག་ཙམ་གི་དུས་སུ་ད་མགོན་པོ་ཀླུ་སྒྲུབ་སོང་ན་ད་དེ་ནང་རེད་གི་འདུག་ཟེར་ན་སྤྱི་ལོའི་སྔོན་གི་ད་དུས་རབས་དང་པོ་ཡས་མས་ཀྱི་ནང་ན་དུ་རུག་ཟེར་ནས་འགྲོ་གི་ཡོད་རེད། ད་དེ་ནས་སྤྱི་ལོ་དུས་རབས་10་པ་གཉིས་ཀྱི་བར་ལ་བརྩིས་ཁོ་ར་ཕལ་ཆེར་ལོ་1000་དུ་རུག་ཟེར་ནས་ལྷག་བསྡད་ཡོད་རེད། ཟླ་བ་གྲགས་པ་ཀླུ་སྒྲུབ་གཉིས་ཀྱི་བར་ལ་ད་ཕལ་ཆེར་ཚོས་ལོ་1000་ཙམ་རེ་དུ་རུག་ཟེར་ནས་འཇོག་འགྲོ་གི་ཡོད་རེད། དེ་གཉིས་བར་དེ་བར་སྟོང་ཟེར་ནས་བཞག་བསྡད་ཡོད་རེད། ད་ད་རུང་དེ་ནས་ཀླུ་སྒྲུབ་ཟླ་གྲགས་ཀྱི་དངོས་སློབ་ཡིན་མིན་རྩོད་པ་རྒྱག་ནས་བསྡད་ཡོད་རེད། བོད་པ་ཐམས་ཅད་ཀྱིས། དེ་འདྲ་ཟེར་ནས་བསྡད་ཡོད་རེད། དེ་ནས་དུ་རུག་ཟེར་དེ་ནས་ཕ་ག་གི་སྡེ་བ་གི་ད་རེས་དུ་རུག་ཟེར་ནས་ལོ་རྒྱུས་ཀྱི་ཁུངས་བཙུན་པོ་བཤད་གི་ཡོད་རེད། བཤད་དུས་དེ་ཉིད་ལ་བལྟ་དང་ན་ཁྱེད་ཚོ་དེ་ནས་ཀླུ་སྒྲུབ་ཀྱི་ལྟ་བ་དེ་དང་ག་ག་དེ་ཚོ་ཐམས་ཅད་ལ་སེམས་ཀྱི་ལོག་ང་ཚོ་ཡིན་ཟེར། ད་ངོ་མའི་ད་འཕགས་པ་ཡབ་སྲས་ཀྱི་ལྟ་བ་དེ་ཚོ་རྒྱུ་མཚན་སེམས་ང་ཚོ་ཡིན་ཟེར་ནས་བཤད་འདུག་ཡོད་རེད་བ། དེ་ནས་དེ་ཕ་རོལ་པོ་གི་དུ་རུག་ཟེར་ནས་མགོན་པོ་ཀླུ་སྒྲུབ་ལ་བརྒྱུད་པ་ཀླུ་སྒྲུབ་ལ་ཁུངས་གཏུགས་གི་ཡོད་རེད། ཐེག་པ་ཆེན་པོའི་སྡེ་སྣོད་ཐམས་ཅད་ཀྱི་ལུང་འདྲེན་གི་ཡོད་རེད། ཉམས་ལེན་གྱི་བརྒྱུད་པ་ཡོད་གི་ཡོད་རེད། དེ་ཚོ་ཆ་ཚང་ཟེར་ནས་བཤད་ཡོང་དུས་དེ་ལ་དེ་ཡིན་ཟེར་དཀའ་པོ་འདྲ་ཅིག་ཡིན་གི་ཡོད་རེད། ད་དེ་དེ་ནས་བཤད་རྒྱུ་ཅིག་རེད་མི་འདུག་སྟེ། གང་ལྟར་དོན་དག་ག་རེ་རེད་ཟེར་ན། བསམ་པ་ཐམས་ཅད་བསམ་དུ་མེད། གང་དུ་བསམ་དུ་མེད་སེམས་པ། དེ་ནི་བསམ་གྱིས་མི་ཁྱབ་འགྱུར་གསུངས། དེ་ནི་བསམ་གྱིས་མི་ཁྱབ་པ་གི་དོན་ཡིན་གསུངས་ནས་དེ་བཤད་གི་ཡོད་རེད། བསམ་པ་ཐམས་ཅད་ཀྱི་བསམ་དུ་མེད་ཟེར་ཏེ། བསམ་པ་ཐམས་ཅད་ཀྱི་བསམ་དུ་མེད་ཟེར་ཏེ། བསམ་པ་ཟེར་ན་ག་རེ་ཟེར་གི་རེད་ཟེར་དུས་དེ་ལ་ད་འདི་གི་རྣམ་རྟོག་ལ་གོ་གི་ཡོད་རེད་བ། ད་སེམས་ཐམས་ཅད་ཀྱི་བསམ་གྱིས་མེད་པ་ཅིག་ཡིན་ཟེར། སེམས་ཐམས་ཅད་ཀྱི་བསམ་གྱིས་མེད་པ་ཅིག་ཡིན་ཟེར་ནས་བཤད་ཡིན་ན། ད་རྣམ་རྟོག་ཐམས་ཅད་ཀྱི་གཞལ་དུ་མེད་པ་ཅིག་ཡིན་ཟེར་ནས་བཤད་གི་ཡོད་རེད། འདི་འདྲ་ཟེར་ནས་དེ་ནས་ཁ་གསལ་དེ་ནས་ཐག་བཅད་ཚར་དུས་ང་ཚོ་གི་དེ་ནས་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད། ཤེས་བྱ་ནས་བཟུང་སྟེ་དེ་ནས་རྗེས་དཔག་ཚད་མ་གིས་མི་ཤེས་རྒྱུ་རུ་མི་རྟོགས་རྒྱུ་རུ་མེད་ཟེར། དེ་ནི་རྣམ་རྟོག་གིས་མི་རྟོགས་རྒྱུ་རུ་སྐྱེ་ག་མེད་ཟེར་ནས་དེ་ནང་ནས་ཚུར་བསྡུས་ཏེ་ཡོད་རེད་ད། དུ་རུག་སུ་བསྡུ་འདུག་དུས་དེ་ནས་ད་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་བཤད་པ་ཐམས་ཅད་ལས་ཀྱང་དུ་རུག་སུ་ནི་དགར་ནས་བལྟས་ཏེ་ཡོད་རེད་ད། ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱིས་འདི་རེད་ཟེར་ནས་བཤད་ཡོད་རེད། ད་འདི་འདྲ་འདྲ་གི་ལུང་ག་ཚད་འདྲེན་དགོས་དགོས་ཡོད་རེད། ད་རྒྱ་གཞུང་གི་དེ་ནས་རྒྱ་གར་གྱི་རྗེས་འཇུག་མཆོག་གཉིས་ཀྱི་ལུང་འདྲེན་དགོས་ན་གང་འདྲེན་དགོས་དགོས་ཡོད་རེད། ངེས་དོན་གྱི་མདོ་དང་ནི་དེ་ནས་རྒྱུད་ཐམས་ཅད་ཀྱི་ལུང་འདྲེན་དགོས་ན་གང་དགོས་དགོས། ད་མདོར་ན་དེ་ནི་བློ་དང་རྣམ་རྟོག་གི་ཡུལ་ལས་འདས་པ་ཡིན། ངག་གི་སྨྲ་བརྗོད་ཀྱི་ཡུལ་ལས་འདས་པ་ཡིན་ཟེར་དེ་ནི་བཤད་གི་ཡོད་རེད། ད་དེ་འདྲའི་ལུང་འདྲེན་དུས་དེ་ནི་ང་ཚོས་འགྲེལ་བ་རེ་རེ་བརྒྱབ་དེ་ནི་དེ་ནི་ཟེར་དེ་ནི་དེའི་དོན་དེ་གཅིག་བཟོ་བྱེད་མ་རེད། གཅིག་བཟོ་བྱེད་རེད་ཟེར་ནས་འགྲེལ་བ་རྒྱག་ནས་འགྲོ་འདུག་ཡོད་རེད་བ། ད་མ་གཏོགས་ངོ་མས་ཟེར་ན་དེ་ནི་སྒྲ་ཇི་བཞིན་པ་དུ་རུག་ཟེར་ནས་བཤད་དགོས་ཀྱི་ཡོད་རེད། ད་ད་ལྟ་གི་འཇང་མི་བསྐྱོད་པ་གི་དེ་ནི་དར་རྒྱུད་གྲུབ་ཆེན་ཡིན། དེའི་གི་ནང་ན། འདི་འདྲ་ཅིག་གསུངས་འདུག་བ། དེ་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ན་ནི་འདི་འདྲ་ཅིག་ཡོང་གི་འདུག་ཟེར། ངེས་དོན་གྱི་མདོ་བསྟན་བཅོས་དེ་ཚོ་ཐམས་ཅད་དེ་ནི་སྒྲ་ཇི་བཞིན་དུ་ཁས་ལེན་དགོས་ལེ་བཟོ་དུ་མི་འདུག་དེ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དུ་རུག་ཟེར་ནས་སྔོན་མ་ནས་ཐག་བཅད་ཚར་ལེ་རེད་ཟེར། དེ་ནི་དེའི་ཟེར་ན་ཁོང་གིས་ནི་འོ་ད་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ན་ག་རེ་བཤད་ཡོད་ན་དེ་སྒྲ་ཇི་བཞིན་དུ་དུ་རུག་ཟེར་ནས་ཁས་ལེན་ལེ་ཡིན་གསུངས་འདུག་ནི་དེ་འདྲ་ཟེར་ནས་གསུངས་འདུག་བ། དེ་འདྲ་ཅིག་རེད། སྡུད་པ་གསལ་བ་ཟེར། ད་རུང་སྔགས་བསྡུས་གསལ་གི་ནང་ན། པཎ་ཆེན་ནཱ་རོ་པ་གི་རུང་སྔགས་བསྡུས་གསལ་གི་ནང་ན་ག་རེ་གསུངས་འདུག་ཟེར་དུས། རང་བཞིན་ཤེས་པའི་བསམ་གཏན་ལས། ཐབས་ལས་མ་སྐྱེས་ཏིང་ངེ་འཛིན། རང་གསལ་ངོ་བོ་མི་རྟོག་པ། འོད་གསལ་དོན་དམ་རིམ་པའོ་ཟེར། ད་འདི་ཧ་ཅང་གི་ཏོག་ཙམ་ནས་ཡག་གི་འདུག་རེད་བ། འདིའི་དོན་དག་དེ་ཡང་གོ་བ་ཡག་པོ་ཅིག་རྒྱག་དགོས་འདུག་རྣམ་པ་ཚོ། ད་འདིའི་དོན་དག་དེ་ག་རེ་རེད་ཟེར་ན། རང་བཞིན་ཤེས་པ་ཟེར་རེད། ད་རང་བཞིན་ཤེས་པ་ཟེར་ན་རང་བཞིན་ཟེར་ན་ད་གནས་ལུགས་ཟེར་ན་ཆོས་ཉིད་ཟེར་ན་དོན་དག་གཅིག་པ་རེད། དེ་ཤེས་པའི་གི་དེ་ནས་བསམ་གཏན་དང་། བསམ་གཏན་ལས་ཟེར། རང་བཞིན་ཤེས་པའི་བསམ་གཏན་ལས་ཟེར་དུས་ད་རང་བཞིན་སམ་ཆོས་ཉིད་ལ་རྩེ་གཅིག་ཏུ་ད་ཆོས་ཉིད་ཀྱི་གནས་ལུགས་དེ་ནི་ཤེས་པའི་གི་བསམ་གཏན་ཟེར་ན་འདྲ། དེ་ལ་འཇུག་པའི་གི་ད་བསམ་གཏན་སམ་ཏིང་ངེ་འཛིན། འཛིན་ལས་ཟེར་རེད། ད་འདི་གི་བསམ་གཏན་དང་ཏིང་ངེ་འཛིན་ཟེར་གྱི་འདི་རིལ་འཛིན་དང་རྗེས་གཞིག་ལྟ་བུ་ལ་གོ་དགོས་ཀྱི་འདུག་རེད་བ། རིལ་པོར་འཛིན་པ་དང་རྗེས་གཞིག་ལྟ་བུ་ཏིང་ངེ་འཛིན་ལས། ད་ག་རེ་ཡོང་གི་རེད་ཟེར་ན། ཐབས་ལས་མ་སྐྱེས་ཏིང་ངེ་འཛིན་ཟེར། ད་འདི་གི་འོད་གསལ་བཤད་ཀྱི་ཡོད་རེད་ད། འོད་གསལ་ཟེར་གྱི་དེ་ག་རེ་རེད་ཟེར་དུས་ཐབས་ལས་མ་སྐྱེས་པ་ཡིན་གསུང་གི་ཡོད་རེད་ད། ཐབས་ལས་མ་སྐྱེས་པ་ཡིན་ཟེར་གྱི་དེ་དོན་དག་ག་རེ་རེད་ཟེར་ན་འདུས་མ་བྱས་པ་ཡིན་ཞེས་པའི་དོན་དག་རེད་ད། རང་ཉིད་རྒྱུ་ལས་མ་སྐྱེས་ཐབས་ལས་མ་བྱུང་བ་ཟེར་དེ་ནི་ད་འདིའི་དོན་དག་དེ་ངེས་དོན་གྱི་མདོ་རྒྱུད་མང་པོ་ཅིག་གི་ནང་ནས་གསུང་གི་ཡོད་རེད་ད། དེ་འདྲ་གསུང་གི་ཡོད་རེད། འདིའི་ནང་ན་ཡང་ཐབས་ལས་མ་སྐྱེས་ཏིང་ངེ་འཛིན། ད་རྒྱུ་ལས་མ་བྱུང་ཐབས་ལས་མ་སྐྱེས་པ་ཡིན་པ་ཡིན་ན། དེ་ནི་ཁོ་རང་དེ་ནི་ཅི་ཡང་མེད་པ་མེད་དགག་སྟོང་པ། དཔེར་ན་འགའ་གི་དེ་ནི་ད་གྲུབ་མཐའ་འོག་མ་དང་དེ་ནང་བཞིན་གྱི་མདོ་གི་སྐབས་ནས་བཤད་པའི་གི་དེ་ནི་འགོག་པ་ཅིག་བཤད་གི་ཡོད་རེད་བ། ད་འགོག་བདེན་ལྟ་བུ་ཅིག་ཨེ་རེད་ཟེར་ན་དེ་ཡང་མ་རེད་ཟེར། རང་གསལ་ངོ་བོ་མི་རྟོག་པ་ཟེར་དེ་ནི་རང་གི་ངོ་བོ་འོད་གསལ་བ་གི་ཡེ་ཤེས་ཡིན་པ། དེ་ཡང་ན་རྣམ་པར་མི་རྟོག་པ་གི་རང་བཞིན་ཅན་ཡིན་པ་དེ་འདྲ་ཅིག་ཡིན་གསུངས་ནས་བཤད་འདུག་དེ་ལ་ད་ཐབས་ལས་མ་སྐྱེས་པའི་ཏིང་ངེ་འཛིན་ཡིན་པ་དང་གཅིག་གཉིས་ནི་རང་གི་ངོ་བོ་རང་གསལ་བ། དེ་ནི་ངོ་བོ་མི་རྟོག་པ་གི་རང་བཞིན་ཅན་ཡིན་ཟེར་ནས་བཤད་ཡོང་དུས་དེ་ལ་ད་འདིས་ག་རེ་བཤད་གི་ཡོད་རེད་ཟེར་དུས་འདུས་མ་བྱས་ཀྱི་ཡེ་ཤེས་བཤད་གི་ཡོད་རེད་ད། དེ་རེད། ད་འདི་རུང་སྔགས་བསྡུས་གསལ་གི་འགྲེལ་བ་རེད། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་མཛད་བཞག་པ་གི་རུང་སྔགས་བསྡུས་གསལ་གི་འགྲེལ་བ་ཅིག་ཡོད་རེད། དེའི་ནང་དེ་ནི་ག་རེ་གསུངས་འདུག་ཟེར་དུས་དེ་ལ་འདིར་རྟོགས་བྱེད་ལམ་གྱི་འོད་གསལ་ཡང་དོན་དམ་གྱི་བདེན་པ་ཞེས་བྱ་སྟེ། དོན་དམ་རྟོགས་ཚུལ་ལ་བསླུ་མེད་དུ་བྱ་བ་བྱེད་ནུས་པ་ཡིན་པའི་ཕྱིར་རོ། དེས་ན་ལམ་འདིས་དངོས་སུ་རྟོགས་པར་བྱ་རྒྱུ་ཡོད་དེ། ཐབས་ནི་རྒྱུ་ལས་མ་བྱུང་ཞིང་མ་སྐྱེས་པའི་ཏིང་ངེ་འཛིན་ཏེ། རྒྱུ་ལས་མ་སྐྱེས་ཤིང་མ་བྱུང་བའི་ཏིང་ངེ་འཛིན་ཏེ། རང་བཞིན་བདེ་བ་ཆེན་པོ་དང་དེ་ཉིད་གདོད་མ་ནས་རང་གསལ་བ་རྣམ་པ་ཐམས་ཅད་པ། རང་གི་ངོ་བོ་སྤྲོས་པ་ཐམས་ཅད་ལས་ཡོངས་སུ་འདས་པའི་རྣམ་པར་མི་རྟོག་པའི་སྟོང་ཉིད་དེ། དགག་ཕྱོགས་ཀྱི་སྒོ་ནས་མ་སྐྱེས་པ། སྒྲུབ་ཕྱོགས་ཀྱི་སྒོ་ནས་བདེ་གསལ་མི་རྟོག་པ་གསུམ་སྟེ་མཚན་ཉིད་བཞི་ལྡན་དུ་འདིར་བསྟན་ཏོ་གསུངས་ཏེ་ནི་འདི་འདྲ་ཞེས་གསུངས་པ། འདི་ངོ་མ་ཁོ་གཞུང་ཁོ་རང་གི་ངོ་ཅིག་འགྲེལ་ཟིན་གྱི་སྟེང་ནས་ཕར་ཐད་ཀར་ངོར་བལྟས་བཞག་པ་ཡིན་ན་དེ་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་བ། ཐབས་ལས་མ་སྐྱེས་ཏིང་ངེ་འཛིན་ཟེར་དུས་ཐབས་ལས་མ་སྐྱེས་པ་དེ་གི་ད་དེ་ཁོ་རང་ག་རེ་རེད་ཟེར་ན་དགག་ཕྱོགས་ཀྱི་ཆ་ནས་བཤད་པ་རེད། དགག་ཕྱོགས་ཀྱི་ཆ་ནས་ག་རེ་བཤད་པ་རེད་ཟེར་དུས་རྒྱུ་ལས་མ་བྱུང་ཞིང་ཐབས་ལས་མ་སྐྱེས་པ་ཡིན་ཟེར་དེ་ན་དེ་དགག་ཕྱོགས་ནས་དེ་བཤད་པ་རེད། རང་གསལ་ངོ་བོ། ཏིང་ངེ་འཛིན་རང་གསལ་ངོ་བོ་མི་རྟོག་པ་ཟེར་གྱི་འདི་གི་ག་རེ་བཤད་རེད་ཟེར་དུས་སྒྲུབ་ཕྱོགས་ནས་བཤད་པ་རེད་ཟེར། སྒྲུབ་ཕྱོགས་ནི་ཁོ་རང་བདེ་གསལ་མི་རྟོག་པ་གསུམ་དང་ལྡན་པ་ཅིག་ཡིན་ཟེར་དེ་ནི་དུ་རོགས་ཟེར་ན་བདེ་བ་དང་གསལ་བ་དང་མི་རྟོག་པ་གསུམ་ཀ་གི་དུ་རོགས་ཟེར་དེ་ནི་རང་བཞིན་ཅིག་ཡིན་ཟེར་དེ་ནི་སྒྲུབ་ཕྱོགས་ནས་དེ་བཤད་གི་ཡོད་རེད་གསུངས་དུས་ད་འདི་གི་འོད་གསལ་དེ་བཤད་པ་རེད། ད་འདི་འདྲ་ཅིག་གི་སྟེང་ནས་བཤད་ཡོང་དུས་དེ་ནས་ད་ང་ཚོས་ནམ་རྒྱུན་ད་ལྟ་འགའ་གི་ང་ཚོ་བཀའ་བརྒྱུད་ཀྱི་སོགས་ཀྱི་དེ་ནས་ག་བཤད་དགོས་རེད་ཅིག་སྔགས་ཀྱི་དེ་ནས་གཉུག་སེམས་བཤད་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནས་དཔེར་ན་ཐམས་ཅད་མཁྱེན་པ་རང་བྱུང་ཞབས་ཀྱི་དེ་ནས་ད་ས་ཆེན་སྨོན་ལམ་གྱི་སྐབས་ནས་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནས་ཟབ་མོ་ནང་དོན་ཡིན་ན་འདྲ། དེ་སོགས་ཐམས་ཅད་ཀྱི་སྐབས་ནས་བཤད་ཡོང་དུས་གཞི་ཡེ་ཤེས་ཀྱི་ངོས་བཟུང་གི་ཡོད་རེད། གཞི་ཡེ་ཤེས་དེ་ངོས་བཟུང་དུས་དེ་ལ་དེ་ནས་ཁ་ཤས་ཀྱིས་བཤད་དུས་དེ་ལ་ཀུན་གཞི་གི་སྟེང་ན་བབས་ཏེ་བཤད་གི་འདུག་བ། ཀུན་གཞི་གི་སྟེང་ན་ཞེས། ད་དེ་ང་ཚོ་ག་རེ་རེད་ཟེར་དུས་ཀུན་གཞི་གི་ན་ཀུན་གཞི་ཕྲ་བ་ཅིག་རེད་ཟེར། ད་ཡེ་ཤེས་ཀྱི་མིང་བཏགས་འདུག་མ་གཏོགས་མདོར་ན་དེ་ནི་འདུ་བྱེད་ཀྱི་བློ་ཅིག་ལ་བཞག་གི་ཡོད་རེད། ཁ་ཤས་ཀྱིས། ཁ་ཤས་ཀྱིས་དེ་ཡང་ད་ར་ཡིད་ཕྲ་བ་ཅིག་གི་སྟེང་ན་བཞག་འདུག་ཡོད་རེད། ཚོགས་དྲུག་གི་ནང་གི་ཡིད་ཕྲ་བ་ཅིག་ལ་བཞག་འདུག་ཡོད་རེད། དེ་འདྲ་ཅིག་བཞག་གི་ཡོད་ན་ད་དེ་དང་འདི་ཐམས་ཅད་དེ་གཞི་ནས་དུ་རུག་ཟེར་དེ་ནི་འགལ་བ་རེད་དེ་ཡོད་རེད་ད། འདིའི་སྐབས་སུ་ཐབས་ལས་མ་སྐྱེས་ཏིང་ངེ་འཛིན་གསུངས་འདུག་བ། དེ་ཚོ་ཐམས་ཅད་དེ་ཐབས་ལས་སྐྱེ་གི་ཡོད་རེད། རྒྱུ་ལས་བྱུང་བ་རེད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཞིང་རང་གི་ངོ་བོ་འདུ་བྱེད་ཡིན་པ། དེ་ནང་བཞིན་ཅན་གྱི་དེ་ནི། ད་ལྟ་ག་རེ་ཟེར་དགོས་རེད་ཅེ། འདི་ནི་བཤད་པ་གི་ཐབས་ལས་མ་སྐྱེས་པ་ཟེར་གྱི་དེ་དང་དེ་ནི་རྒྱུ་ལས་མ་བྱུང་བ་དང་ཐབས་ལས་མ་སྐྱེས་པ་ཟེར་ནོ་ཅིག་དེ་ཚོ་ཐམས་ཅད་ཀྱི་ཁྱད་ཆོས་དེ་རྩ་བ་རང་ནས་ལྡན་རྒྱུ་ཡོད་མ་རེད། མདོར་ན་ཀུན་གཞི་གི་སྟེང་ནས་བཤད། ཀུན་གཞི་ཕྲ་བ་གི་སྟེང་ནས་བཤད་རྒྱུ་དང་། དེ་ནང་བཞིན་ཅན་གྱི་ཡིད་བློ་ཕྲ་བ་གི་སྟེང་ནས་བཤད་རྒྱུ་དེ་ཚོ་ཐམས་ཅད་ཀྱི་སྟེང་ནས་སོང་སོང་ན། དེ་ནི་ད་དེ་གི་ངེས་དོན་གྱི་མདོ་རྒྱུད་མང་པོ་ཅིག་གི་ནང་ནས་ད་འདི་འདྲ་འདྲ་གང་དུ་ཡོད་རེད་ཡང་། ད་ར་རྒྱུ་ལས་མ་བྱུང་བ་དང་ཐབས་ལས་མ་སྐྱེས་པ་ཡིན་ཟེར་དེ་ནི་བཤད་འདུག་རྒྱུ་དེ་གང་དུ་ཡོད་རེད། དེ་འདུག་དེ་ལ་དེ་ཚོ་ཐམས་ཅད་དེ་དང་ཐད་ཀར་དུ་རུག་ཟེར་ནས་འགལ་བ་ལྟག་སྤྲོད་དུ་འགྲོ་གི་ཡོད་རེད། ད་གལ་སྲིད་ཁོ་རང་དེ་ནི་རྒྱུ་ལས་མ་བྱུང་ཞིང་ཐབས་ལས་མ་སྐྱེས་པ་དེ་འདྲ་ཡིན། དེ་ལྟ་བུ་གི་ཡེ་ཤེས་ཅིག་ཡིན་ན། ད་དེ་དེ་ནི་ད་ལྟ་གི་ང་ཚོའི་ཚོགས་དྲུག་དང་ཚོགས་བརྒྱད་འདི་ལས་འདས་པ་ཅིག་ཡིན་དགོས་རེད་མ་གཏོགས། ད་ལྟ་གི་དེ་ནི་ཚོགས་བརྒྱད་དང་ཚོགས་དྲུག་འདི་གི་ནང་ན་ཡོད་འདུག་ཐབས་ཅིག་ཡོད་མ་རེད་ད། ད་ལྟ་ང་ཚོ་གི་ཚོགས་བརྒྱད་དང་ཚོགས་དྲུག་སོགས་ཐམས་ཅད་དེ་ཁོ་འདུ་བྱེད་ཀྱི་རྣམ་པ་རྐྱང་རྐྱང་། ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་རྐྱང་རྐྱང་མ་གཏོགས་ཡོད་མ་རེད་བ། ད་ཁམས་གསུམ་གང་རུང་གིས་བསྡུས་པའི་སེམས་དང་སེམས་བྱུང་མ་ཡིན་པ་ཅིག་ཚོགས་བརྒྱད་དང་ཚོགས་དྲུག་གི་ནང་ན་མི་འདུག། དེ་འདྲ་ཡིན་ནས་བཟུང་སྟེ་རྣམ་རྟོག་རེད་ཟེར་རེད། ད་ཁོ་རང་རྣམ་རྟོག་ཡིན་གསུངས་དེ་ནི་དེ་ནི། ད་ལྟ་ངེད་ཀྱི་དབུ་མཐའ་གི་ནང་ལོགས་ལ་སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་རྟོག་པ་གསུངས་དེ་ནི་དེ་ནི་རྣམ་རྟོག་ཟེར་རྒྱུ་དེ་ག་རེ་བཟོ་རེད་ཟེར་དུས་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་དེ་ཚོ་ལ་རྣམ་རྟོག་ཟེར་ནས་ལབ་པ་ཡིན་ཟེར་ནས་དེ་བཤད་ཀྱི་ཡོད་རེད་པ། དེ་རུ་ཚོས་བཤད་དུས་ཡང་རྣམ་རྟོག་ལས་འདས་པ་ཡིན་ཟེར་ནོ་རྒྱུ་དེ་ད་ངེས་དོན་གྱི་མདོ་རྒྱུད་མདོ་དང་བསྟན་བཅོས་ཆ་ཚང་མ་དེ་དང་དེ་རུ་ཟེར་ནས་འགལ་གྱི་ཡོད་རེད། དེ་རུ་ཟེར་ནས་བཤད་ཡོང་དུས་དེ་ནི་སྔགས་ཀྱི་སྐབས་སུ་ད་ངེས་པ་ཅན་དུ་དེ་རུ་ཟེར་དེ་ནི་ད་གཞི་ཡེ་ཤེས་དང་གཉུག་མའི་གི་ཡེ་ཤེས་བཟོ་དགོས་ན་འདྲ། གཉུག་སེམས་ཟེར་དགོས་ན་འདྲ། འོད་གསལ་ཟེར་དགོས་ན་འདྲ། དེ་ཚོ་ཚང་མ་དེ་དེ་རུ་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་འདུས་མ་བྱས་པའི་ཡེ་ཤེས་ཅིག་དེ་རུ་ཟེར་ནས་བཤད་ཀྱི་ཡོད་པ་དེ་ད་མདོ་རྒྱུད་ཐམས་ཅད་ཀྱི་ནང་ན་དེ་རུ་ཟེར་དེ་ནི་གསལ་ཁ་ཆེ་པོ་ཡོད་རེད། ད་དེ་རེད་དམ་མ་རེད་ཟེར་ན་དེ་ནི་ད་ཁོ་རང་ང་ཚོས་ཐག་གཅོད་དགོས་ཀྱི་ཡོད་ན་དེ་ནི་ངེས་དོན་གྱི་མདོ་དང་བསྟན་བཅོས་ལ་གཏུག་རྒྱུ་མ་གཏོགས་དེ་ཕན་ཆོད་ཀྱི་དེ་ནི་གཏུག་འདུག་ས་ཅིག་ཡོད་མ་རེད། ད་རང་རང་སོ་སོ་གི་མྱོང་འདུག་གོ་ན་ནི་དེ་ནི་མྱོང་འདུག་གི་ཡོད་རེད། དེ་གི་ཧ་གོ་རྒྱུ་རེད། དེ་མ་ཡིན་ན་ང་ཚོས་དེ་ནི་ད་བཀའ་དང་བསྟན་བཅོས་ལ་ཡར་ཁུངས་ཟེར་ནས་བཤད་དགོས་ཀྱི་ཡོད་ན་ནི་དེ་ནི་ད་དེ་འདྲ་ངེས་དོན་གྱི་མདོ་བསྟན་བཅོས་ཡིན་ཟེར་ནས་ལབ་འདུག་རྒྱུ་དེ་ཚོ་གི་ནང་ན་ག་རེ་བཤད་ཀྱི་འདུག་ལྟ་དགོས་ཀྱི་རེད་མ་གཏོགས། དེ་སོགས་ཀྱི་ལུང་དེ་ལ་དེ་ནི་འགྲེལ་བ་ཅིག་བརྒྱབ་དེ་ནི་དེ་ལ་དེ་ནི་རྣམ་གཞག་ཅིག་བྱེད་ཀྱི་ཡོད་ན་དེ་རང་གི་རྣམ་རྟོག་གིས་བཞག་པ་རེད་མ་གཏོགས་དེ་ནི་ངེས་དོན་མདོ་བསྟན་བཅོས་ཀྱི་དོན་རེད་མི་འདུག་བ། ངེས་དོན་གྱི་མདོ་དང་བསྟན་བཅོས་ཀྱི་སྐབས་སུ་ག་རེ་བཤད་ཀྱི་འདུག་བལྟས་ན་ནི་ད་དེ་འདྲ་བཤད་ཀྱི་ཡོད་རེད། ད་རྣམ་རྟོག་ལས་འདས་པ་ཡིན་ཟེར་བཤད་ཀྱི་ཡོད་རེད། རྒྱུ་དང་རྐྱེན་ལས་འདས་པ་ཡིན་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་གི་གང་དུ་ཡོད་རེད། ད་མདོ་གི་ནང་ན་ཡོད་རེད། རྒྱུད་ཀྱི་ནང་ན་ཡོད་རེད། མང་པོ་ཅིག་ཡོད་རེད། ད་དེ་འདྲ་ཅིག་སྒྲ་ཇི་བཞིན་དུ་ཁས་ལེན་དགོས་ཀྱི་ཡོད་ན་ནི་ད་ལྟ་ངེད་ཀྱི་ཚོགས་བརྒྱད་དང་ཚོགས་དྲུག་འདི་གི་གང་འདིའི་ནང་ནས་ཨ་སྙེད་ཅིག་བལྟ་དགོས་ན་ནི་རྙེད་འདུག་རྒྱུ་ཅིག་ཡོད་མ་རེད། ད་ལྟ་ཚོགས་བརྒྱད་དང་ཚོགས་དྲུག་ཟེར་ནས་བཤད་འདུག་རྒྱུ་དེ་ཤུགས་ཀྱི་རྣམ་རྟོག་དེ་དེ་ཚོ་ཐམས་ཅད་ནི་ཚང་མ་རྣམ་རྟོག་ཡིན་གསུངས་དེ་ནི་དེ་ནི་རྒྱལ་སྲས་ས་མང་པོ་གིས་གསུང་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་ད་ལྟ་ངེད་ཀྱི་འདི་ཚོ་ཚང་མ་དེ་དེ་ནི་ཐབས་དང་རྒྱུ་ལ་བརྟེན་ནས་བཟུང་བ་ཅིག་མ་གཏོགས་འདི་གི་ནང་ན་ཐབས་དང་རྒྱུ་ལ་བརྟེན་ནས་མ་བཟུང་བ་གི་ཤེས་པ་ཅིག་ནི་ཡོད་ཐབས་ཅིག་རྩ་རང་ནས་ཡོད་མ་རེད། དེ་འདྲ་མེད་ཚར་དུས་དེ་ལ་ད་དེ་ནི་ད་ལྟ་ངེད་ཀྱི་ཚོགས་དྲུག་དང་ཚོགས་བརྒྱད་སོགས་ཀྱི་ནང་ན་ག་ཨ་ད་ལྟ་དང་ནི་དེ་ནི་ད་གཉུག་སེམས་ཟེར་གྱི་དེ་དང་འོད་གསལ་ཟེར་གྱི་དེ་དང་བདེ་གཤེགས་སྙིང་པོ་ཟེར་གྱི་དེ་ཚོ་ཐམས་ཅད་དེ་འདིའི་ནང་ན་ཨ་ད་བརྟེན་ནས་དེ་རུ་ཟེར་ནས་སོང་བསྡད་པ་ཡིན་ན་ནི། ད་དེ་རང་གི་དེ་ནི་རྣམ་རྟོག་གི་དེ་རུ་ཟེར་ནས་ད་རྣམ་གཞག་ཡག་གི་ཅིག་རེད་མ་གཏོགས་ངེས་དོན་གྱི་མདོ་བསྟན་བཅོས་ཀྱི་སྒྲ་ཇི་བཞིན་གྱི་བཤད་འདུག་རྒྱུ་དེ་ནི་རེད་ཡོད་མ་རེད་ད། རེད་དེ་ཡོད་རེད་གོ། གཅིག་རྫོགས་ཀྱི་དེ་གཉིས་རྫོགས་ཀྱི་རེད། གཉིས་རྫོགས་ཀྱི་དེ་བཞི་རྫོགས་ཀྱི་རེད་ཟེར་དེ་འདྲ་ཟེར་འགྲེལ་བ་བརྒྱབ་བསྡད་ན་ནི་དེ་ད་ལྟ་བཤད་ཀྱི་དེ་རེད། ད་ཁ་སང་ཁྱེད་རྣམ་པ་ཞུ་ལེ་ཡིན་གྱི། ཁ་རྫས་ཀྱི་འོ་ན་ད་ལྟའི་ཁ་རྫོགས་ཀྱི་དེ་རྫས་ད་དེ་ཁ་གི་ཉེ་ས་རྫོགས་ཀྱི་རེད། ཡང་སྣ་ལ་གོ་དགོས་ལེ་རྫས་གསུངས་ནི་འདྲ་དེ་འདྲ་རྐྱང་རྐྱང་འགྲེལ་བ་རྒྱག་འདུག་ཡོད་རེད་བ། ད་དེ་རུ་ཟེར་འགྲེལ་བ་བརྒྱབ་བསྡད་ན་ནི་ག་རེ་བརྒྱབ་བརྒྱབ་རེད་མ་གཏོགས་དེ་ཁོ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ད་ར། ད་རྒྱུད་གྲུབ་ཤིང་ནང་ན་གསུངས་པ་ནང་བཞིན་རེད། མདོར་ན་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་སྒྲ་ཇི་བཞིན་ནང་ན་དེ་འདྲ་ཅིག་ཡོང་གི་འདུག་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་སྒྲ་ཇི་བཞིན་ནི་གང་ཡོད་པ་དེ་སྒྲ་ཇི་བཞིན་དུ་ཁས་ལེན་དགོས་རྫོགས་འདུག་མི་དེ་ནི་ཤིང་རྟ་ཆེན་པོ་དེ་ཚོ་རེད། འོ་དེ་ནི་དེ་མ་གཏོགས་ཀྱི་དེ་ནི་གཞན་དག་གི་རྒྱུ་མཚན་གསར་པ་ཁོ་འདོགས་ཀྱི་ཅི་ཡོད་མ་རེད། ད་དེ་ཚོ་ཐམས་ཅད་ཀྱི་དེ་ནི་སྒྲ་ཇི་བཞིན་དུ་ཁས་ལེན་གྱི་མིན་ཟེར་ན་དེ་ནི་ད་རང་རང་སོ་སོ་གི་ག་རེ་བཞག་སོང་ན་རང་གི་བློ་ལ་འཐད་པའི་གི་རྣམ་རྟོག་གི་རྣམ་གཞག་ཅིག་བཞག་དེ་ནི་དེ་གི་སྟེང་དེ་ནི་མ་རེད་ད། ཅིག་མདོ་བསྟན་བཅོས་དེ་ཚོ་ཐམས་ཅད་དེ་ཡར་བྲིས་དགོས་ས་ད་ནི་ཡར་བྲིས། མར་བྲིས་དགོས་ས་ད་ནི་མར་བྲིས། དེ་ནི་དེ་ལ་འགྲིག་ལེ་རེད་གི་དེ་ནི་འགྲེལ་བཤད་ཅིག་རྒྱག་དེ་ནི་འདུག་འདུག་རྒྱུ་དེ་ད་དེ་ཁོ་རང་རང་སོ་སོ་གི་གྲུབ་མཐའ་གི་རྒྱག་སྟངས་ཅིག་རེད་མ་རེད་བ། རེད་དེ་ཡོད་རེད་བ། དེ་རེད་མ་གཏོགས་གི་དེ་ནི་ངེས་དོན་གི་མདོ་བསྟན་བཅོས་ཀྱི་བཤད་སྟངས་དེ་རེད་དེ་ཡོད་མ་རེད། དེ་འདྲ་རེད་གསུང་བ་རེད། ད་འདི་ན་ཡང་ནི་དེ་ནི་ད་ལྟ་ཞུས་པ་དེ་རེད། པཎ་ཆེན་ནཱ་རོ་པ་གི་རང་བཞིན་ཤེས་པའི་བསམ་གཏན་ལས། ཐབས་ལས་མ་སྐྱེས་ཏིང་ངེ་འཛིན། རང་སར་ངོ་བོ་མི་རྟོག་པ། འོད་གསལ་དོན་དམ་རིམ་པའོ་གསུངས་དེ་ནི། ད་འདི་ན་འོད་གསལ་དོན་དམ་པའི་རིམ་པ་དེ་ག་འདྲ་ཅིག་རེད་ཟེར་དུས་དེ་ལ་ད། དགག་སོགས་ནི་རྒྱུ་ལས་མ་བྱུང་ཞིང་ཐབས་ལས་མ་སྐྱེས་པ་ཅིག་ཡིན། སྒྲུབ་སོགས་ནི་ཏིང་ངེ་འཛིན་རང་སར་ངོ་བོ་མི་རྟོག་པ་ཅིག་ཡིན་གསུངས་དེ་ནི་ད། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ལ་ག་རེ་རྫོགས་རེད་ཟེར་དུས་འོད་གསལ་དོན་དམ་རིམ་པའོ་གསུངས། འདི་དེ་ནི་སྤྱིར་བཏང་གི་པཎ་ཆེན་ནཱ་རོ་པ་གི་གསུང་ཡིན་པ་ཙམ་དུ་མ་ཟད་འདི་མངའ་བདག་མར་པ་ལོ་ཙཱ་བ་གི་བསྒྱུར། བསྒྱུར་བ་ཙམ་དུ་མ་ཟད་དེ་ནི་མངའ་བདག་མར་པ་ལོ་ཙཱ་གི་དེ་ནི་གསང་བ་འདུས་པ་རྫོགས་རིམ་གི་དེ་ནི་མན་ངག་གི་རྩ་བ་ངོ་མ་འདྲ་དེ་འདི་རེད་དེ་ཡོད་རེད། ད་འདི་རེད་གསུངས་དེ་ནི་དེ་ནི་རྗེ་བདག་ཉིད་ཆེན་པོས་ཀུན་ཀྱང་ན་དེ་ནི་མངའ་བདག་མར་པ་ལོ་ཙཱ་གི་མར་ལུགས་ཀྱི་མན་ངག་ཚང་མ་ལ་དེ་ནི་རྒྱ་གཞོང་ཆུང་ཆུང་རེ་རེ་དུ་རོགས་ཟེར་ན་རྩ་བ་ལྟ་བུ་རྒྱ་གཞོང་ཆུང་ཆུང་རེ་རེ་འདུག་གསུངས་འདུག་བ། ད་འདུག་དེ་ཡོད་དུས་དེ་ལ་དེ་ནི་གསང་འདུས་རིམ་ལྔ་འཕགས་ལུགས་ཀྱི་དེ་ནི་གསང་བ་འདུས་པ་རང་གི་མར་ལུགས་ཀྱི་མན་ངག་དེ་གི་རྩ་བ་དེ་ག་རེ་རེད་ཟེར་དུས་འདི་རེད་གསུངས་དེ་ནི་ད་འདི་ངོས་འཛིན་ཟེར་ཡོད་པ་རེད། རིམ་ལྔ་བསྡུས་གསང་འདི། འདི་གི་ནང་ན་ཚུར་ལུང་འདྲེན་དུས་ཁ་ཤས་ཀྱི་ནང་ན་འདུས་པ་འདུས་པ་ཟེར་བ་ཟེར་ཡང་དག་ཤོམ་གྱི་འདུ་ཟེར་གྱི་འདུས་ཟེར་ནས་ཟེར་གྱི་འདུག་འདུག་དེ་ད་ལྟ་ངེད་ཀྱི་བསྟན་འགྱུར་གྱི་ནང་ན་བཞུགས་བསྡད་པ་དེ་ལ་བསྡུས་གསར་ཟེར་དེ་ནི་འདི་ན་འོ་གྱི་དུ་རུག་རེད། དེ་དེ་ཁྱེད་རྣམ་པ་དེ་ཧ་གོ་དགོས་འདུག་ང་ཚོ་མར་ལུགས་པ་རིགས་ལ་ཆ་མཚོན་པ་ཡིན་ན་མར་ལུགས་ཀྱི་གསང་བ་འདུས་པ་གི་ཁོང་གི་རྩ་བ་ཡོད་ན་མེད་ན་དེ་འདི་རིམ་ལྔ་བསྡུས་གསར་འདི་རེད་དེ་ཡོད་རེད། འདི་ལ་བླ་མ་དང་ཕྱི་ནང་གི་ཐབས་ལ་བརྟེན་ནས་རླུང་སྙིང་གར་ཐིམ་པའི་ཁྱད་པར་གྱིས་སྟོང་པ་བཞི་པ་འོད་གསལ་དུ་སྐྱེད་ནུས་པ་འོད་གསལ་དངོས་དང་། རང་གར་རླུང་ཐིམ་པ་ཙམ་གྱིས་སྟོང་པ་བཞི་པ་དཔེའི་འོད་གསལ་ནི་འོད་གསལ་རྗེས་མཐུན་པ་བཞི་དོ་ཟེར། ད་དེ་རེད། ད་འདི་གི་འོད་གསལ་དེ་ལ་ཡང་དེ་ནི་དཔེའི་འོད་གསལ་དང་དོན་གྱི་འོད་གསལ་ཟེར་ནས་བཤད་གི་ཡོད་རེད། དཔེའི་འོད་གསལ་དང་དོན་གྱི་འོད་གསལ་ཟེར་བཤད་ཡིན་དུས་དེ་ལ་ད་དཔེའི་འོད་གསལ་མངོན་དུ་བྱེད་པའི་དེ་ནི་རྣལ་འབྱོར་པ་ཞིག་གིས། དེ་ནི་ས་ཡི་ཐབས་ད་ས་རྒྱ་མཚན་ཉིད་དང་ལྡན་པ་ལ་སོགས་པ་ལ་བརྟེན་པ་དང་། ནང་གི་ཐབས་དེ་ནི་གཏུམ་མོ་གི་རྣལ་འབྱོར་ལ་སོགས་པ་དེ་འདྲ་ཅིག་ལ་བརྟེན་ཏེ་ནི། དེ་ནས་རླུང་སྙིང་ག་ལ་ཞུགས་གནས་ཐིམ་གསུམ་ཟད་པའི་གི་སྟོང་པ་བཞི་པ་དོན་གྱི་འོད་གསལ་དུ་རུ་སོ་དེ་ནས་སྐྱེ་རྒྱུ་ཅིག་ཡོད་རེད་ཟེར། ད་སྟོང་པ་བཞི་པ་གཅིག་བཞག་པ་དེ་ལ་དོན་གྱི་འོད་གསལ། སྤྱིར་བཏང་གི་དེ་ནས་ད་རླུང་སྙིང་ག་ལ་ཞུགས་གནས་ཐིམ་གསུམ་ཟད་པ་ལྟ་བུ་དང་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལྟ་བུ་གི་སྟོང་པ་བཞི་པ་སྐྱེས་པའི་གི་དེ་གི་འོད་གསལ་དེ་ལ་དེ་ནས་འོད་གསལ་རྗེས་མཐུན་པའམ་དཔེའི་འོད་གསལ། དུ་རུ་ཟེར་དེ་ནི་དེ་ལ་ཡང་ན་དེ་ནི་འོད་གསལ་དངོས་དང་འོད་གསལ་རྗེས་མཐུན་པ་ཟེར་དེ་ནི་རྣམ་པ་གཉིས། འོ་དེ་འདྲ་ཟེར་གསུངས་འདུག་གསུངས་པ་རེད། ད་དེ་གི་དེ་ནི་འོད་གསལ་གྱི་ངོས་འཛིན། འོད་གསལ་གྱི་རྣམ་དབྱེ། འོད་གསལ་སྒོམ་ཚུལ། དེ་ཚོ་ཆ་ཚང་དུ་རུ་ཟེར་ནས་ཞུས་གྲུབ་པ་རེད། དེ་ཡིན་དུས་དེ་ལ་འདི་དང་ནི་དེ་ནི་ནཱ་རོའི་ཆོས་དྲུག་གི་ནང་གི་གཉིད་ཀྱི་འོད་གསལ་ཟེར་གྱི་དེ་གཉིས་ཀ་དེ་ཏོག་ཙམ་ཁྱད་པར་འདུག་ནཱ་རོའི་ཆོས་དྲུག་གི་ནང་གི་གཉིད་ཀྱི་འོད་གསལ་ཟེར་གྱི་དེ་གཉིད་ཀྱི་སྐབས་སུ་ཉམས་སུ་ལེན་འདུག་གི། གཉིད་ཀྱི་སྐབས་ཀྱི་གཉིད་འོད་གསལ་དེ་ལམ་དུ་ཟད་པའི་གི་དེ་ནི་མན་ངག་ཅིག་གི་ཉམས་ལེན་ཅིག་ལ་བཤད་ཀྱི་ཡོད་རེད། ད་འདིའི་སྐབས་ཀྱི་འོད་གསལ་དེ། ད་ལྟ་ངེད་ཀྱི་གསང་འདུས་འཕགས་ལུགས་ཀྱི་སྐབས་ནས་བཤད་པའི་གི་རིམ་པ་ལྔ་གི་ནང་གི་འོད་གསལ། འོད་གསལ་གྱི་རིམ་པ། འོད་གསལ་དོན་དམ་པའི་རིམ་པ་ཟེར་ནས་ཀྱི་འདི་བཤད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་འདི་གི་ནང་ན་ད་སྤྱི་དོན་ཙམ་གྱི་དུ་རུ་ཟེར་ནས་གསུངས་བཞག་ཡོད་རེད། ད་སྤྱི་དོན་ཉུང་ཉུང་ཅིག་གསུངས་བཞག་འདུག་ད་རྒྱས་པ་རང་རང་སོ་སོ་གི་ད་ཡང་ཅིག་རྗེས་མ་དེ་ནས་གསང་བ་འདུས་པ་གི་ཆོས་སྐོར་དེ་ཚོ་ཐམས་ཅད་ཀྱི་ནང་ན་རྒྱས་པ་ཡིན་ན་དེ་ནས་འོད་གསལ་དེ་ཧ་ལས་པ་རྒྱ་ཆེན་པོ་དུ་རུ་ཟེར་ནས་གསུངས་ཡོད་རེད། དེ་ནས་གསང་འདུས་རོ་ལྔ་གི་སྐོར་དེ་ཚོ་ཐམས་ཅད་ཀྱི་ནང་ནས་ད་རིམ་པ་ལྔ་གི་ནང་གི་གཅིག་དེ་འོད་གསལ་དོན་དམ་པའི་རིམ་པ་ཟེར་དེ་ནི་དེ། དེ་ནས་དཔེར་ན་ངེད་ཀྱི་ངག་དབང་རྡོར་བཟླས་ཀྱི་རིམ་པ། དེ་ནས་འོད་གསལ་དོན་དམ་པའི་གི་རིམ་པ། རང་བྱིན་རླབས་སྒྱུ་ལུས་ཀྱི་རིམ་པ། དེ་ནས་དབྱེར་མེད་ཟུང་འཇུག་གི་རིམ་པ་ཟེར་དེ་ནི་ད་དུ་རུ་ཟེར་དེ་ནི་བཤད་ཀྱི་ཡོད་རེད་བ། དེ་འདྲ་ཟེར་དུས་དེ་ལ་དེ་ནི་དེ་གི་ནང་གི་འོད་གསལ་གྱི་རིམ་པ་དེ་རྒྱས་པ་ཟེར་ནས་དུ་རུ་ཟེར་ནས་གསུང་གི་ཡོད་རེད། ད་དེ་ཚོ་གི་སྐབས་སུ་ཤེས་ན། ད་འདི་གི་འོད་གསལ་དེ་བཤད་ཟིན་པ་རེད། ད་འདི་ནི་མ་དབྱེར་མེད་ཟུང་འཇུག་གི་རྫོགས་རིམ་དེ་བཤད་རེད། ད་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ཟེར་གྱི་འདི། ད་ཡིན་རྒྱུ་དེ་ད་ལྟ་ངེད་ཀྱི་འོད་གསལ་གྱི་སྐབས་ནས་བཤད་འདུག་རྒྱུ་གི་དེ་ནས་ཟུང་འཇུག་གི་སྐུ་སློབ་པའི་ཟུང་འཇུག་དང་མི་སློབ་ཀྱི་ཟུང་འཇུག་བཤད་འདུག་རྒྱུ་དེ་སོགས་དེ་རེད། དེ་མ་གཏོགས་ད་དམིགས་བསལ་གྱི་དེ་ནས་སྦས་དོན་གྱི་ཟུང་འཇུག་ཟེར་ནས་ཁ་ཁ་མི་འདུག་ད་རྩ་བའི་ཆ་ནས་དེ་སྒྱུ་ལུས་དང་ནི་དེ་ནས་འོད་གསལ་གཉིས་དེ་བཤད་ཚར་རེད། དེ་གི་ནང་ནས་ད་ཟུང་འཇུག་དེ་ཡང་ཞར་དུ་དེ་འདྲ་ཟེར་ནས་བཤད་ཟིན་པ་འདྲ་ཅིག་རེད་འདུག་ད་འདིའི་ནང་ན་སྤྱི་དོན་འདྲ་ཅིག་ཉུང་ཉུང་ཅིག་འདུག་ད་དེ་ག་ལེ་ག་ལེ་མ་ཞུས་ན་ཆོག་གི་འདུག་འོ་ལགས་སོ། ད་དེ་ནས་བཞག་ཡོད་རེད།